དང་མ་དེ་ལ་མི་མང་ཚིམ་ལ་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ཨ་ནི་ད་རིང་བཟང་པོ་13་ཆགས་བསྡད་ཡོད་རེད། བྱས་ཙང་ཉི་མ་དེ་ལ་འདི་འདྲའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡག་གི་གོ་སྐབས་རེ་ཅིག་བྱུང་བ་རེད། སྤྱིར་བཏང་བྱས་པ་ཡིན་ན། གནས་ཚུལ་དེ་བྱུང་ས་དེ་གཞུང་འབྲེལ་གྱི་ས་གནས་ལ་དེ་ལ་ཕྱོགས་བསྐྱོད་བཅར་བའི་སྐབས་སུ་མི་མང་མཉམ་དུ་བཀའ་མོལ་བྱུང་དུས་བྱུང་བ་འདྲ་བོ་ཆགས་བསྡད་ཡོད་རེད། འདི་བྱུང་ས་དེ་ཨཇ་མེར་གྱི་ས་ཆ་ཆགས་བསྡད་ཡོད་རེད། དགུན་ཚོང་སྐྱོད་ས་ཅིག་ཡོད་རེད་བ། བྱས་ཙང་སྤྱིར་བཏང་ཁོ་རང་ནས་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ལ་བསྐུར་བཞག་པའི་འོས་འགན་ནང་ལོགས་ནས་གལ་ཆེན་པོ་གཅིག་འདི་མི་མང་གི་བདེ་སྡུག་ཤེས་རྟོགས་བྱེད་ཆེད་དུ་ས་གནས་ས་ཁུལ་ལ་ཕར་བཅར་བྱས་མི་མང་ལ་བཀའ་མོལ་ཞུ་ཡ། ཨ་ནི་མི་མང་གི་གཙོ་བོ་དེ་བདེ་སྡུག་དེ་ཚུར་ཉན་པའི་ཐོག་ནས་ཨ་ནི་ཡང་བཀའ་ཤག་ལ་སྙན་སེང་ཞུ་ཡ་གི་འབད་བརྩོན་དེ་ཚོའི་གི་ལས་འགན་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་ས་གནས་ས་ཐོག་ལ་བཅར་ཡ་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་ན་དེ་དུས་ཀྱི་ས་གནས་ལ་བཅར་ས་མང་པོ་ཅིག་དགུན་ཚོང་རང་གི་ས་གནས་ཆགས་བསྡད་ཀྱི་འདུག་ཨ་ནི་དུ་བ་ལ་ཕར་བཅར་བའི་སྐབས་སུ་ས་ཆ་མང་པོ་ཞེ་པོ་ཅིག་གིས་དེ་གསུངས་ཡོང་གི་འདུག་ལོ་7་ལྷག་འགྲོ་སོང་། ང་ཚོ་ས་གནས་ལ་དགུན་ཚོང་རྒྱག་ས་གི་ས་གནས་དེ་ཚོ་ལ་ཡང་སྤྱི་འཐུས་ད་གཞི་ནས་ཕེབས་སོང་ཟེར་བྱས་གསུང་མཁན་དེ་འདྲ་མང་པོ་བྱུང་སོང་། ད་གང་ལྟར་གཙོ་བོ་དེ་སྤྱི་འཐུས་ལྷན་ཚོགས་ངོས་ནས་དགུན་ཚོང་གི་དུས་ཚོད་སྐབས་སུ་ས་གནས་ལ་བཅར་ཐུབ་ཡས་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། མི་མང་ལ་ཡང་མི་མང་དེ་ནི་བར་ལོ་གཅིག་ནང་ལོགས་ཐེངས་གཅིག་སོ་སོའི་གི་ལོ་གཅིག་གི་དཔལ་འབྱོར་བསྡུ་རུབ་གནང་ས་ཡི་དུས་ཚོད་སྐབས་སུ་ཡང་ང་ཚོ་ཕར་བཅར་བྱས་མི་མང་ལ་བརྡབ་གསིག་བཟོས་པ་ཡིན་ན་དེ་ནས་མ་འགྲིག་ད་དེ་ཚོའི་གི་གནས་སྟངས་ལ་གཞིགས་བྱས་སྤྱི་འཐུས་མང་པོ་ཕར་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་དེའི་ལོ་དེ་དངོས་སུ་སོ་སོའི་ངོས་ནས་ཕར་བཅར་ཡ་འབད་བརྩོན་དུ་བྱས་བྱས་ཨ་ནི་གང་ལྟར་བཅར་ཡ་གོ་སྐབས་བྱུང་། མི་མང་མང་པོ་ཅིག་ཐུག་ཡ་གོ་སྐབས་བྱུང་། གཙོ་བོ་དེ་ལ་སོ་སོའི་ངོས་ནས་ས་གནས་ས་ཐོག་ལྷག་པར་དུ་དགུན་ཚོང་དང་འབྲེལ་བའི་ཐོག་ནས་མི་མང་གི་བདེ་སྡུག་དང་དགོངས་ཚུལ་དང་དགོངས་འཆར་ག་རེ་ཡིན་པ་དང་ཁོ་རང་ཚོའི་གི་མ་འོངས་པ་དགུན་ཚོང་དང་འབྲེལ་བའི་ཐོག་ནས་ཞེད་སྣང་ག་རེ་ག་རེ་ཡོད་པ་དང་དེ་ཚོ་མང་པོ་ཅིག་ཤེས་རྟོགས་བྱུང་སོང་ལ། དེ་གཞི་བཞག་གིས་དེ་ནས་ཡང་བཀའ་ཤག་ལ་གནས་ཚུལ་མང་པོ་ཞིག་བྱས་རིམ་པས་སྙན་སེང་ཞུ་ཡ་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། ད་གནས་ཚུལ་དེ་འདྲ་བོ་ཆ་བཞག་ན་ཅི་ལྟར་ཁ་སང་འདྲ་ཅིག་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་གྱི་འགྲོ་སྟངས་ཅིག་ཡོད་རེད་བ། དཀྲོག་གཏམ་འདྲ་བོ་ཆ་བཞག་ན་སོ་སོའི་ངོས་ནས་གཏམ་བཤད་ཅིག་བྱས་པ་ཡིན་ན་དེ་ལ་ཡང་གོ་བ་ལོག་སྒྲུབ་བྱེད་ཡས་ཅིག་དང་། ཨ་ནི་ང་རང་ཚོ་སྤྱི་ཚོགས་དེ་ཤོག་ཁག་གི་ཚོར་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་དེ་ལ་ཨ་ནི་རྒྱ་ནག་གིས་ཇུས་གཏོགས་ཅིག་བྱས་བྱས་ཨ་ནི་ད་དཀྲུག་ཤིང་ཞུ་ནི་རེད། དེ་འདྲས་ཅིག་རྒྱག་ཡོང་དུས་རང་བཞིན་གྱིས་གནས་ཚུལ་ཆེན་པོ་མེད་པ་ཡིན་ནའི་ཆེན་པོ་བཟོ་ཡས་འདྲ་བོ་ཅིག་དང་ཧུར་མེད་པ་ཡིན་ནའི་ཧུར་རྒྱག་ཡས་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐབས་སུ་སོ་སོའི་ངོས་ནས་ས་གནས་ས་ཐོག་ལ་ཡང་གཙོ་བོ་དེ་ས་གནས་ག་བ་ལ་བཅར་བ་ཡིན་ནའི་ངའི་ངོས་ནས་གལ་ཆེ་ཤོས་དེ་ང་རང་ཚོ་གི་རྩ་དོན་དང་འབྲེལ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ཨ་ནི་ཞབས་ཕྱི་ག་རེ་ཅིག་ཞུས་ཡོད་པ་དང་འགོ་ཁྲིད་ཀྱི་རྣམ་པ་ཐོག་ནས་ཕྱག་ལས་ག་རེ་གནང་བའི་རྐྱེན་གྱིས་ད་ལྟའི་གི་ང་རང་ཚོ་བཙན་བྱོལ་གཞུང་གི་གནས་བབ་དང་བོད་ནང་ལོགས་ལ་བོད་མི་ཚོ་ལ་ཨ་ནི་ག་རེ་ཞུ་དགོས་རེད། སེམས་ཚོར་ག་རེ་ཡོད་པ། དེའི་རྐྱེན་པས་སེམས་ཤུགས་ག་ཚོད་ཟ་གི་ཡོད་པ། གང་ལྟར་སྤྱི་ཡོངས་ཀྱི་གནས་ཚུལ་དེ་ཚོ་སྙན་སེང་ཞུ་དགོས་པ་གལ་ཆེན་པོ་མཐོང་གི་འདུག་དེ་མཉམ་པོ་ད་ལྟའི་གི་ང་རང་ཚོ་བཙན་བྱོལ་གཞུང་གི་གནས་བབ་ག་རེ་ཡིན་པ་དང་ཨ་ནི་དེའི་གཞི་བཞག་གི་ང་རང་ཚོ་ག་རེ་གནང་དགོས་ཡོད་པ་དང་ལྷག་པར་དུ་རྩ་དོན་དང་འབྲེལ་བའི་ཐོག་ནས་མི་མང་གི་འོས་འགན་ག་རེ་ཡིན་པ་དེ་ཚོ་གསལ་བཤད་བྱེད་དགོས་ཡ་དེ་སོ་སོའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ངའི་ངོས་ནས་མི་མང་ལ་ཡང་བཀའ་མོལ་ཞུ་དུས་རྒྱུན་ལྡན་ནས་ད་ག་རང་ཡིན། མི་མང་ལ་ཡང་ཅིག་སྐད་ཆ་བཤད་དུས། ད་ཆབ་སྲིད་པ་ཟེར་བྱས་མིང་དེ་ཁྱད་མཚར་ཅིག་ཆགས་བསྡད་ཡོད་རེད། དཀྲོག་གཏམ་སློང་མཁན་འདྲ་བོ་ཅིག་རྫུན་མ་བཤད་མཁན་འདྲ་བོ་ཅིག་ཧུར་རྒྱག་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོ་སོའི་ངོས་ནས་གང་ཐུབ་ཐུབ་ཅིག་ཕྱི་གསལ་ནང་གསལ་གྱི་བཀའ་མོལ་ཞུ་ཡ་དེ་གལ་ཆེན་པོ་བརྩི་གི་ཡོད། དེ་འདྲ་བྱེད་པའི་སྐབས་སུ་འཐབ་རྩོད་སྐད་ཆ་བཤད་པའི་སྐབས་སུ་རང་བཞིན་གྱིས་མི་མང་ལ་ཡ་སོ་སོའི་སྒེར་གྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་ལངས་ཕྱོགས་བོད་རང་བཙན་གཙང་མ་ཡིན་པ་དེ་གསལ་བཤད་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་མ་གཏོགས་ལངས་ཕྱོགས་ཅིག་ཁྱེར་ཨ་ནི་ཡང་རྐུབ་བཀྱག་ཅིག་སྒང་ལ་བསྡད་པ་དང་ངའི་ལངས་ཕྱོགས་དེ་ཡིན་དེ་ལ་རྒྱབ་སྐྱོར་ཡོད་ཞེས་པ་ཡིན་ན། སོ་སོ་སོ་སོའི་ཙམ་མ་ཟད་གཙོ་བོ་དེ་མི་མང་ལ་ཡང་མགོ་སྐོར་སློག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་འགོ་ཁྲིད་ཅིག་གི་ལས་འགན་གལ་ཆེན་པོ་དེ་མི་མང་ལ་ཡང་ཕྱི་གསལ་ནང་གསལ་བྱེད་ཐུབ་ཡ་ཅིག་དང་སོ་སོའི་གི་གཏམ་བཤད་བྱས་པ་མ་ཟད་གཏམ་བཤད་དེ་ལག་བསྟར་བྱེད་ཐུབ་མཁན་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དེ་འདྲའི་གི་བྱེད་པའི་བརྒྱུད་རིམ་ནང་ལོགས་ལ་བཀའ་མོལ་ཞུ་ཡས་ཤིག་གནས་སྟངས་ཆགས་བསྡད་ཀྱི་འདུག་གཙོ་བོ་དེ་ངས་ཞུ་ཡས་དེ་ད་ང་རང་ཚོས་བོད་ཀྱི་བདེན་མཐའ་གསལ་ཐབས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་ཨ་ནི་ག་རེ་ཡིན་པ་དང་དབུ་མའི་ལམ་གྱི་དགོངས་གཞི་ཡོད་པའི་ཐོག་ནས་རྒྱ་ནག་གཞུང་མཉམ་པོ་བཀའ་མོལ་གནང་བྱས་ཨ་ནི་རང་སྲིད་རང་སྐྱོང་གི་ཐབས་ལམ་ཅིག་བཞེས་ཡས་ཅིག་དགོངས་གཞི་ཞུས་ཡོད་པ་དང་ཨ་ནི་འདི་འདྲ་བོ་ཆ་བཞག་ན་རྒྱུན་ལྡན་ནས་ངས་ངོས་འཛིན་ག་རེ་བྱེད་དགོས་ཞུ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱམས་སྙིང་རྗེ་དང་བྲལ་ཐབས་རྩ་བ་ཉིད་ནས་མེད་པ་ཅིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། དབུ་མའི་ལམ་གྱི་ དགོངས་གཞི་དེ་ཡིན་པ་ཡིན་ནའི། དེ་གི་རྨང་གཞི་ཡོད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཙམ་མ་ཟད། རྒྱལ་སྤྱིའི་སྟེང་ལ་ཡང་སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེ་དགོས་ངེས་ཅིག་སྙིང་རྗེ་དང་སྐར་ཆ་གཅིག་ཡང་བྲལ་ཐབས་མེད་མཁན་གྱི་གང་ཟག་ཅིག་ཡིན་པ་ཅིག་སོ་སོའི་ངོས་ནས་ངོས་འཛིན་ཞུས་པའི་ཐོག་ནས། ད་ལྟ་བོད་ཀྱི་རྩ་དོན་སེལ་ཐབས་ཀྱི་རྒྱ་ནག་མཉམ་པོ་དཀའ་ངལ་སེལ་ཐབས་ཀྱི་འབད་བརྩོན་དེ་ཡང་ཐབས་ལམ་ད་ག་རང་ལ་གཞི་བཞག་གིས་གྲོས་མོལ་གནང་བྱས། ང་རང་ཚོ་ལ་གྱོང་བྱུང་བ་ཡིན་ནའི་ཕར་ཕྱོགས་ལ་གྱོང་མ་བྱུང་བའི་གང་ལྟར་གཉིས་ཆ་ལ་གྱོང་མ་བྱུང་བའི་དགོངས་པ་བཞེས་ཏེ་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་མི་དཀྱུས་མ་གཅིག་གིས་ལག་བསྟར་བྱེད་ཐུབ་པ་ཞིག་རྩ་བ་ཉིད་ནས་མ་རེད། ངས་དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། དཔེར་ན་ཆ་བཞག་ན་ད་ལྟ་ང་རང་ཚོའི་གི་ད་གཞིས་ཆགས་ཀྱི་ནང་ལོགས་ལ་བཀའ་མོལ་ཡིན་པ་ཡིན་ནའི་རེད། སོ་སོའི་གི་ས་དང་འབྲེལ་བའི་ཐོག་ནས་སོ་སོའི་ཁང་པའི་གི་ས་ཆ་དང་འབྲེལ་བའི་ཐོག་ནས་སྐད་ཆ་ཕྱི་མིག་བལྟ་བ་ཡིན་ན། དེ་འདྲའི་ཐོག་ལ་ས་གི་ཨིན་ཆི་གཅིག་ཕར་ཕྱོགས་གྲོང་པས་ཟ་བ་ཡིན་ནའི་དེ་ལ་ཡང་མི་ཕར་ཕྱོགས་དེ་གི་ལྟ་སྟངས་ག་འདྲ་ཡོད་རེད། ང་ཚོས་བཟོད་སྒོམ་བྱེད་བྱས་བཞག་ཤོག་གཡུག་ཤོག་འགྲིག་གི་རེད། སྙིང་རྗེ། ཁོ་རང་ལ་ཁེ་ཕན་བྱུང་ན་འགྲིག་གི་རེད་ཞེས་དགོངས་མཁན་ག་ཚོད་ཞིག་ཡོད་རེད། དེ་ནང་བཞིན་ཡང་ན་ཅིག་རྒྱ་ཆེན་པོ་བསམ་བློ་བཏང་བྱས་ད་ཕར་ཕྱོགས་ལ་སྙིང་རྗེ། ང་ལས་ཁྱད་པར་གང་ཡང་མི་འདུག་ང་ལས་ས་ཆ་འདི་ག་ཞིག་ཡོད་འགྲིག་འགྲོ་གི་རེད་ཞེས་དགོངས་མཁན་ཡོད་རེད། ཡང་ན་འདི་ལས་གནས་སྟངས་སྡུག་ཅིག་མིག་ཅིག་བལྟ་བ་ཡིན་ན་སོ་སོའི་ས་ཆ་ཡོད་བསྡད་པ་དེ་ལ་ཡ་ཕར་ཕྱོགས་ཅིག་གིས་བཙན་འཛུལ་བྱས་བྱས་ནང་ལ་འཛུལ་ཡོང་གི་ཡོད་རེད། ལོ་ཤས་རྗེས་ལ་ཡ་འདི་ངའི་ཡིན་ཟེར་གྱི་ཡོད་རེད། ཁོ་ཚོ་ལ་ཡ་ཁྱད་པར་གང་ཡང་མི་འདུག་མཉམ་དུ་བསྡད་དགོས་ཟེར་བྱས་དེ་འདྲའི་དགོངས་པ་བཞེས་ཐུབ་མཁན་དངོས་གནས་རླབས་ཆེན་གྱི་གང་ཟག་བྱམས་སྙིང་རྗེ་དང་སྐར་ཆ་གཅིག་ཡང་བྲལ་ཐབས་མེད་མཁན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཚོའི་སོ་རུང་གི་གང་ཟག་དམིགས་བསལ་ཅིག་མ་གཏོགས་ཕྱག་རྟགས་གནང་ཐུབ་མཁན་ཅིག་ཡིན་པ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་མེད། བྱས་ཙང་དེ་འདྲ་ཡོད་དུས་ངས་དེ་དུས་བཀའ་མོལ་ཞུ་ཡ་ག་རེ་ཞུ་ན། དེ་འདྲའི་གི་ཆབ་སྲིད་ཀྱི་ལངས་ཕྱོགས། ང་རང་ཚོའི་མི་རིགས་གཉིས་ཀྱི་དཀའ་ངལ་སེལ་ཐབས་གནང་ཡ་གི་ཐབས་ལམ་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་བོད་མི་ཅིག་ཡིན་པ་ཡིན་ན། དེ་དངོས་གནས་ཧང་སང་ཡ་རེད་ཟེར་ངས་ལབ་པ་ཡིན། དེ་ལབ་དུས་སོ་སོའི་སྐད་ཆ་བཤད་དུས་དེ་བསྟོད་བསྔགས་བཏང་པ་རེད། ག་རེ་ཞུ་ན་ང་གང་ཟག་དཀྱུས་མ། ག་ཞུ་དགོས་རེད། ཕྱོགས་ཞེན། བོད་མི་རིགས་རང་གི་ཕྱོགས་ཞེན་བྱེད་བསྡད་མཁན། རྒྱ་ནག་ལབ་པ་དང་རླུང་ཟ་མཁན་དེ་འདྲའི་གི་གང་ཟག་ཅིག་ལ་ཡ་ང་དེ་འདྲ་བྱེད་ཐུབ་པ་མི་འདུག་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་ནང་བཞིན་ང་རང་ཚོ་བོད་པ་ནང་ལོགས་ལ་དེ་འདྲའི་གནང་མཁན་ཡོད་པ་ཡིན་ན་དངོས་གནས་ང་ནི་ཧང་སང་ཡ་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་གི་སྐད་ཆ་ཅིག་ལ་ཡ་ད་ཕར་བསྒྱུར་བྱས་ཨ་ནི་འགྲེལ་བརྗོད་འདྲ་མི་འདྲ་གནང་མཁན་སྤྱི་ཚོགས་ནང་ལོགས་ལ་ཡ་བྱུང་བ་རེད། ད་དེ་འདྲ་བ་ཡིན་ན་ཁོ་རང་ཚོ་མང་པོ་ཞིག་དམིགས་ཡུལ་ངེས་ཅན་བཟུང་བའི་ཐོག་ནས་བྱས་པ་ཅིག་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་འདྲ་ཡོད་དུས་དེའི་སྐབས་སུ་ཡ་ཚོགས་པ་ད་དེ་འདྲ་ཞུ་ན་འགྲིག་གི་འདུག་ང་ཚོ་དབུས་ཀྱི་དབུས་གཙང་ཚོགས་པ་ཡིན་པ་ནས་ང་ལ་ཡི་གེ་བཏང་པ་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་ལ་འདྲ་བཤུས་རེ་ཅིག་ཕུལ། ཨ་ནི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ལ་འདྲ་བཤུས་ཕུལ། དེ་འདྲ་དེ་དུས་བྱས་པ་རེད་དེ། ཨ་ནི་སོ་སོའི་ངོས་ནས་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ལྗགས་ལན་ཕུལ་ཡ་དེ་དགའ་ལྡན་ཕོ་བྲང་ཕུལ་བ་ཡིན། དབུས་གཙང་ཚོགས་པའི་གི་འགན་འཁྱེར་མཁན་དེ་དུས་ད་ངའི་ལས་རོགས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཆགས་བསྡད་ཡོད་རེད། ཁོ་རང་ལ་ཡང་ལན་རྒྱག་དགོས་ཡ་གལ་གནད་འགག་ཞིག་མཐོང་མ་སོང་། ག་རེ་ཞུ་ན། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་སོ་སོའི་ངོས་ནས་གཙང་མ་ཅིག་བཟོས་ཚར་བ་ཡིན་ནའི། ད་དུང་དེ་འདྲ་ཅིག་བྱེད་ཀྱི་ཡོད་དུས་ད་ཆབ་སྲིད་པ་ཅིག་གི་དམིགས་ཡུལ་ངེས་ཅན་ཞིག་ཡིན་པ་ཅིག་ངོས་འཛིན་ཞུས་པའི་ཐོག་ནས་ཐད་ཀར་ལན་རྒྱག་དགོས་ཡ་གལ་ཆེན་པོ་མཐོང་མ་སོང་། དེ་ཡིན་ནའི་འདྲ་བཤུས་ཤིག་ཁོ་རང་ཚོ་ལ་ཡ་ཕུལ་བ་ཡིན་རེད་བ། ད་གཙོ་བོ་ངས་ཞུ་ཡ་ག་རེ་ཞུ་ན། གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཕོག་ཐུག་ཐེབས་མཁན་མང་པོ་ཞིག་ལ་ཡང་ང་ཡ་མཚན་ག་རེ་ཞུ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་གི་དགོངས་གཞི་ཅིག་རེད་ཞུ་དུས། སྐྱབས་མགོན་རིན་པོ་ཆེ་བྱམས་སྙིང་རྗེ་གི་དགོངས་པ་བཞེས་མཁན་ཅིག་མ་རེད་ཟེར་བྱས་དེ་འདྲའི་གི་འགྲེལ་བཤད་ཅིག་རྒྱག་དགོས་རེད་པས། དེ་འདྲའི་ཅིག་གོ་བ་ཅིག་ལེན་དགོས་རེད། ཡང་ན་ཁོ་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་100%ཤར་བསྐྱོད་བྱེད་མཁན་ཅིག་མ་རེད་ཟེར་བྱས་དེ་ངས་དོགས་པ་བྱེད་ཡིན། ག་རེ་བྱས་ཞུ་ན། དེ་འདྲའི་ཅིག་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ང་ཚོ་འགྲོ་ཐུབ་པ་ཡིན་ན་དངོས་གནས་རླབས་ཆེན་གྱི་བྱ་བ་ཅིག་རེད། དངོས་གནས་ཧང་སང་ཡ་ཅིག་རེད། དེ་འདྲའི་ཅིག་ལ་ཡ་གནོང་སྐྱེས་བྱས། ངས་ཞུ་ཡ་ག་རེ་ཞུ་བ་ཡིན་ན། དེ་འདྲའི་གནང་ཐུབ་མཁན་ང་རང་ཚོ་དགྲ་བོ་ལས་འཆམ་མཐུན་བྱེད་ཐུབ་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ང་རང་ཚོ་ནང་ལོགས་ལ་དེ་བས་ཀྱང་བྱེད་དགོས་རེད་ཞུ་ཡ་ཞུ་བ། ཆོས་རྒྱལ་གྱི་ཆོག་ཤེས་བྱེད་ཡ་ཡོད་མ་རེད། ད་དེ་ད་ལྟའི་དུས་ཚོད་དེ་ལ་ཆོས་ལུགས་ཀྱི་ཐོག་ནས་རྙོག་དྲ་ད་མི་མང་གི་རྒྱུན་ལྡན་བཤད་སྟངས་འདྲ་བོ་བྱས་བྱས་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་ཞིག་ལ་བསྐོར་ཏེ་ཆོས་ལུགས་ཀྱི་རྙོག་དྲ་དེ་ད་ལྟ་སྐབས་སུ་བབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ཡ་ཧ་ལམ་མེད་པ་ཆགས་བསྡད་ཡོད་རེད། ཇུས་གཞི་ཡོད་མ་རེད། ད་ཡིན་པ་ཡིན་ནའི་ཆོལ་ཁའི་གི་རྙོག་དྲ་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུངས་ཡོད་རེད། ང་རང་ཚོའི་ཆོལ་ཁ་གསུམ་སྐྱིད་ན་སྐྱིད་ནམ་སྡུག་ན་སྡུག་མཉམ་ཡིན་ད། མཉམ་པོ་ལས་ཀ་བྱེད་ཡ་རེད་ད། ང་རང་ཚོ་མི་གཅིག་ནང་བཞིན་འགྲོ་ཡ་རེད་ད། ཞེན་ཁོག་བྱས་ཏེ་ཡག་པོ་མ་རེད་ཟེར་བྱས་བཀའ་སློབ་ལམ་སྟོན་མང་པོ་ཡོད་རེད། གང་ཟག་དེ་ཚོའི་གི་ཡང་གནས་ཚུལ་དེ་ཚོ་ལ་ཡ་གལ་ཆེན་པོ་མ་བརྩི་ཡ་ད། འདི་ཕྱོགས་གཞན་པ་ཅིག་ལ་བཞག་སོ་སོའི་གི་སྟབས་བདེ་བོ་རུ་བྱེད་བྱས་ཨ་ནི་གང་ཟག་ཁ་ཤས་ཀྱིས་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཨ་ནི་འགྲེལ་ལོག་འདྲ་མི་འདྲ་རྒྱག་བྱས་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གིས་བྱམས་སྙིང་རྗེ་གི་དགོངས་བཞེས་ཀྱི་བླ་ཆེན་དེ་འདྲའི་ཅིག་གི་དགོངས་པ་དེ་ལ་ཡ་ད་བསྟོད་བསྔགས་དང་བསྔགས་བརྗོད་ཞུ་དུས་དེ་ལ་ཡ་གོ་བ་ལོག་སྒྲུབ་བྱས་བྱས་གནས་ཚུལ་དེ་ག་བ་ག་ས་ཁྲིད་འགྲོ་ཡ་དེ་ ད་དེ་ལ་ཡ་ངའི་ངོས་ནས་ཞུ་གལ་ཞུ་ཐུབ་ཀྱི་མ་རེད་དེ། སོ་སོའི་ངོས་ནས་སྤྱིར་བཏང་བྱས་ན་གྲོས་ཚོགས་རིམ་པ་བྱུང་པའི་སྐབས་སུ་དེ་རྗེས་ལ་ཡ་སྟོང་པའི་དུས་ཚོད་ཅིག་ཞུས་བྱས་གསལ་བཤད་ཞུས་པ་ཡིན། གསལ་བཤད་དེ་ཆ་ཚང་དྲ་རྒྱ་ནང་ལ་ཡ་ཐད་གཏོང་བྱས་བྱས་མི་མང་གིས་གསན་ཡོད་རེད་བསམ་གྱི་འདུག་ལ། ལྷག་པར་དུ་ངའི་YouTube་channel་ནང་ལ་གཟིགས་པ་ཡིན་ན་ཏན་ཏན་དེ་ད་དུང་ལྷག་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དེ་ལ་ཡ་ཅིག་དཔྱད་ཞིབ་གནང་པའི་ཐོག་ནས་ངས་ཞུ་ཡས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་གི་དགོངས་གཞི་གི་ཐབས་ལམ་ཅིག་ཡིན་པ་དེ་ངས་ལབ་མཁན་ཐེངས་མ་དང་པོ་མ་རེད། སྤྱི་ཚོགས་ནང་ལོགས་ལ་ཐུགས་འགན་བཞེས་མཁན་གང་ཟག་གལ་ཆེན་པོ་དེ་ཚོ་ཡི་འདས་པའི་ལོ་རྒྱུས་ནང་ལོགས་ལ་གསུངས་མྱོང་ཡོད་རེད། དེའི་སྐབས་སུ་ལ་ཡ་དགག་བྱ་མེད་པ་དང་ངའི་ཤེས་འདོད་དེ་ལ་ཡ་གོ་བ་ལོག་སྒྲུབ་གནང་དགོས་ཡ་འདི་གང་ཟག་ཁོ་རང་ཚོའི་གི་གནོང་ཅིག་དང་དོགས་པ་རྣམ་རྟོག་ཅིག་མེད་འགྲོ་བསམ་ཡས་ཅིག་ཡོད་རེད་བ། དེ་ག་རང་གི་གནས་སྟངས་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་རེད་བ། བྱས་ཙང་དེ་འདྲ་ཡོད་དུས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གཅིག་ག་རེ་བྱུང་ཞུས་ན། སོ་སོའི་ངོས་ནས་ཡ་མཚན་མཐོང་ཡ་གཅིག་དེ་དེ་དུས་སྐབས་སུ་བརྙན་ཡོད་པ་དེ་ཆ་ཚང་ཅིག་སོ་སོའི་ངོས་ནས་YouTube་channel་ནང་ལོགས་ལ་ལྷན་རྒྱས་ས་གནས་ས་ཐོག་དེ་དུས་ཨཇ་མེར་ལ་ཚོང་སྐྱོད་ཞུ་མཁན་གཞོན་སྐྱེས་ཤིག་འདུག་ཁོ་རང་ངོས་ནས་བི་ཌི་ཡོ་ཆ་ཚང་ཅིག་བརྒྱབ་ཤག་བརྙན་ཆ་ཚང་ཅིག་བརྒྱབ་བྱས་ཁོ་རང་གི་YouTube་channel་ནང་ལོགས་ལ་ཆ་ཚང་ཅིག་བླུགས་པ་ཅིག་འདུག་བཅད་གཏུབ་བཅད་མེད་པའི་ཐོག་ནས། ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཞུ་བ་ཡིན་ན། གནས་ཚུལ་དེ་བྱུང་བ་དང་གནས་ཚུལ་དེ་ག་ས་ས་གནས་ལ་སྐོར་ར་རྒྱག་ས་གནས་སྐོར་ར་རྒྱག་ཚར། མི་མང་བཀའ་མོལ་ཞུས་ཚར། རྡ་རམ་ས་ལར་ལོག་སྤྱི་འཐུས་ལྷན་ཚོགས་ལ་སྙན་ཐོ་ཕུལ་ཚར། དེ་ཚང་མ་བྱུང་ཚར་བའི་རྗེས་ལ་ཡ་དྲ་རྒྱ་ནང་ལོགས་ལ་གནས་ཚུལ་དེ་འགྲོ་ཡོང་དུས་ཡང་ཧོབ་དེ་སྒང་ལ་རྙོག་དྲ་གསར་པ་ཅིག་བསླངས་པ་རེད་པ། བྱས་ཙང་རྙོག་དྲ་དེ་ཚང་མ་ཧོབ་དེ་སྒང་སླེབས་ཡ་ཅིག་རེད། ངས་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། གལ་ཏེ་དེ་དུས་ངས་དངོས་གནས་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་གི་གནས་སྟངས་ཆགས་ཡོད་ན། ས་གནས་ས་ཐོག་ཡོད་དེ་ངས་མི་མང་ཚོ་གིས་ང་ལ་ཡ་དྲི་བ་བསྐྱུར་མ་རེད་པས། ཁོ་ཚོས་ང་བཀར་གྱི་མ་རེད་པས། ཡང་ན་ཕ་གི་ས་གནས་ས་ཐོག་བཞུགས་མཁན་ཚོ་དད་པ་མེད་མཁན་གང་ཟག་ཆགས་བསྡད་ཡོད་རེད་པས། བྱས་ཙང་དེ་འདྲ་ཡོད་དུས་དེ་ཚོ་ཚང་མ་དོགས་པ་དོགས་འདྲི་སླེབས་དགོས་ཡ་ཅིག་གནས་སྟངས་ཅིག་རེད་ཤག་བྱས་ཙང་ད་ལྟ་སྐབས་སུ་བབས་པའི་དེ་དུས་ངས་ལབ་པ་རེད། རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ནང་ལོགས་ལ་བོད་མི་ཚོ་ལ་མནར་གཅོད་ཐུབ་ཚོད་དབང་ཡོད་དེ་འདྲ་བཤད་ཅིག་དཀའ་ངལ་འདི་ག་འཕྲད་བཞག་ཡོད་རེད། བྱས་ཙང་དེ་འདྲས་ཀྱི་འགོ་ཁྲིད་ཅིག་ལ་ཡ་དུས་ནམ་ཡང་ཡིད་ཆེས་མེད་ཟེར་ལབ་ཡོད་རེད། ད་དེ་ལ་ཡ་ཡང་དམིགས་ཡུལ་ངེས་ཅན་ཟིན་མཁན་གྱི་གང་ཟག་དེ་ཚོས་འགྲེལ་བཤད་བརྒྱབ་བྱས། ད་དེའི་འགོ་ཁྲིད་ལབ་དུས་སྐྱབས་མགོན་རིན་པོ་ཆེ་ལབ་དགོས་རེད་ཟེར་བྱས་ཡ་དེ་འདྲའི་གོ་བ་ལོག་སྒྲུབ་བྱེད་བྱས། མི་མང་མགོ་ཚོས་བསྡད་མཁན་ཚོ་ལ་ཡ་མགོ་སྐོར་གཡོ་ཡས་ཀྱི་འབད་བརྩོན་བྱེད་མཁན་མང་པོ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཚོ་ཅིག་བཏང་ཡོང་དུས་ཡ་མཚན་ཞེ་པོ་མཐོང་གི་འདུག་སོ་སོའི་ངོས་འཛིན་ག་རེ་ཞུ་དགོས་བྱུང་བ་ཡིན་ན། ང་རང་ཚོ་བོད་ནང་ལོགས་དང་ཨ་ཅང་ཅང་བཙན་བྱོལ་ནང་ལོགས་བཞུགས་བསྡད་མཁན་ཆོལ་ཁ་གསུམ་གྱི་བོད་མི་སུ་གང་ཅིག་གིས་ད་ལྟ་བར་དུ་ངས་ད་ལྟ་ལས་ཀ་ག་རེ་བྱས་པ་མཐོང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་ནས་བོད་མི་བྱེད་པའི་ཆ་ཤས་ནས་སོ་སོའི་འགན་ག་ཚོད་འཁྱེར་བ་མཐོང་སྣང་བྱུང་བསྡད་ཡོད་རེད། བྱས་ཙང་ཁོ་ཚོའི་ངོས་ནས་དུས་ནམ་ཡང་ངའི་འགོ་ཁྲིད་དེ་འདྲས་ཅིག་ལ་ཡ་ཡིད་ཆེས་མེད་ཞེས་ལབ་དུས་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ལབ་རེད། རྩ་བ་ཉིད་ནས་བསམ་གྱི་རེད་བསམ་གྱི་མི་འདུག་དེ་ཡིན་ནའི་གང་ཟག་དེ་ཚོ་ཁ་ཤས་ཀྱིས་ལྷག་པར་དུ་ཉེ་ཆར་ད་ལྟའི་དུས་ཚོད་དེ་ལ་ཡ་དྲ་རྒྱ་ནང་ལོགས་ལ་ད་འོས་བསྡུ་སླེབས་འགྲོ་ཡོད་དུས་ཡང་གང་ཟག་ཁ་ཤས་རོ་ལངས་འདྲ་བོ་ཅིག་རྒྱག་བྱས་ན་ཚ་རྙིང་པ་མར་ཐོན་བྱས་དེ་འདྲས་བཤད་མཁན་དེ་འདྲས་ད་ག་རེ་ཞུ་དགོས་རེད། རྐུབ་བཀྱག་རག་མ་ཐུབ་མཁན་གང་ཟག་ཡིན་ནའི་རེད། རྐུབ་བཀྱག་ཡོད་དེ་ངེད་ཀྱི་ཨབ་ཕྲུག་དེ་འདྲས་ཡིན་ནའི་རེད། ཁོ་ཚོས་དེ་འདྲས་སྐད་ཆ་བཤད་བསྡད་ཀྱི་ཡོད་ས་རེད། བྱས་ཙང་ད་གང་ཟག་དེ་ཚོ་ལ་སོ་སོ་ཡིན་པ་ཡིན་ན། ད་ཞེ་པོ་ཅིག་ང་བྱམས་སྙིང་རྗེ་དགོངས་བསྡད་མཁན་ཞིག་གང་ཡང་མ་རེད། དེ་ཡིན་པ་ཡིན་ནའི་དངོས་གནས་སྙིང་རྗེ་ཡི་འདུག་ག་རེ་ཞུ་བ་ཡིན་ན་ང་རྒྱ་ལ་སྙིང་རྗེ་མ་ཐུབ་པ་ཡིན་ནའི་ང་རང་ཚོ་ནང་ལོགས་ལ་དེ་འདྲའི་དཀའ་ངལ་འཕྲད་དུས་ནང་ལོགས་ལ་གྲོས་བསྡུར་གྲོས་མོལ་བྱེད་བྱས་དཀའ་ངལ་སེལ་ཐབས་ལ་འབད་བརྩོན་བྱེད་ཅིག་ལ་ངོས་འཛིན་བྱེད་མཁན་ཅིག་དང་དེ་གལ་ཆེན་པོ་བརྩི་མཁན་གང་ཟག་ཅིག་ཡིན། བྱས་ཙང་དེ་འདྲ་ཡོད་དུས་ཡང་གང་ཟག་དེ་ཚོ་ལ་དངོས་གནས་སོ་སོའི་ངོས་ནས་སྙིང་རེ་རྗེ་ཡི་འདུག་ད་ཡིན་ནའི་ཐབས་ཤེས་བྱེད་ར་གལ་མི་འདུག་གཙོ་བོ་དེ་ངས་ག་རེ་ཡིན་ཞུས་པ་ཡིན་ན། དཀྲོག་གཏམ་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ད་ལྟ་འོས་བསྡུ་བརྒྱུད་རིམ་འགོ་བཙུགས་ཚར་ས་རེད། འགོ་བཙུགས་ཚར་སྐབས་སུ་ཧོབ་དེ་ག་ལ་ཡ་ཡང་སྐད་ཆ་དེ་ཚོ་ཅིག་རོ་ལངས་ལ་ཅིག་རྒྱག་ཡོང་དུས་ཡ་དེ་ཚོའི་ཐོག་ལ་ཡ་མི་མང་མགོ་ནང་ལ་མ་འཐེན་རོགས་གནང་ཞུ་ཡས་ཤོར་བ་དེ་ངས་གལ་ཆེན་པོ་མཐོང་སོང་། བྱས་ཙང་དེ་འདྲ་ཡོད་དུས་ད་རེས་མིག་དམར་ཚེ་རིང་ལགས་ཀྱིས་ང་དེ་གོ་བ་རེ་ཞིག་གནང་བྱས་དེ་གསལ་བཤད་ཅིག་བྱས་ཞེས་གསུང་དུས་ཐུགས་རྗེ་ཆེ་ཞུ་བའི་རྒྱུ་མཚན་དེ་ཆགས་བསྡད་ཀྱི་འདུག་བྱས་ཙང་ང་རང་དེ་ཚོ་ག་རེ་ཟ་ཐད་གཏོང་སླེབས་བྱས་སྐད་ཆ་དེ་འདྲ་བཤད་བསྡད་པ་ཡིན་ན་ཁྱད་མཚར་ཞིག་མཐོང་གི་འདུག་ངའི་ཡིད་ཆེས་ག་རེ་བྱེད་ཀྱི་ཡོད་ཞུ་བ་ཡིན་ན། མི་མང་དེ་འདྲའི་མགོ་སྐོར་ཐེབས་ལས་སླ་བོ་མ་རེད་ཞུ་ཡས་ཤོར་བ། གང་ཟག་དེ་ཚོས་སྐད་ཆ་དེ་འདྲ་བཤད་པ་ཡིན་ན་དམིགས་ཡུལ་ངེས་ཅན་ཞིག་ཡོད་པ་ངོས་འཛིན་བྱེད་ཐུབ་ཀྱི་རེད། དེ་ག་ཞིག་ཆབ་སྲིད་གོ་རྟོགས་ཅིག་ང་ཚོའི་མི་མང་ལ་ཡོད་རེད་ཟེར་ཡོད་རེད་བ། དེ་ག་ཞིག་ཨ་ནི་གང་ཟག་ཅིག་གི་རྒྱབ་ལྗོངས་ཀྱི་ལས་དོན་ག་རེ་བྱེད་ཀྱི་འདུག་ད་ལྟ་བར་དུ་ག་རེ་བྱས་བཞག་ཤག་མ་འོངས་པ་འཆར་གཞི་ག་རེ་འདུག་དེ་ཚོ་མགོ་ཚོས་པའི་ཐོག་ནས་རྒྱུན་ལྡན་བསམ་བློ་བཏང་སྟངས་དཔྱད་ཞིབ་བྱེད་ཐུབ་ཅེས་སྐད་ཆ་དེ་འདྲའི་གཅིག་དང་མོ་དང་འབྲེལ་བ་ཡོད་མ་རེད་བསམ་ཡས་ཅིག་དང་གཅིག་དང་ཞིག་ན་ཚོད་དཔག་བྱེད་ཐུབ་ཡས་ཅེས། ལྷག་པར་དུ་རྒྱ་བལ་འབྲུག་གསུམ་ལ་ཡོད་དེ་ངེད་ཀྱི་ང་རང་ཚོ་དབུས་གཙང་མི་མང་ཚོ་གིས་མཁྱེན་གྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡོད་དུས་འདི་དང་འབྲེལ་བའི་ཐོག་ནས་ད་སོ་སོའི་ངོས་ནས་གསལ་བཤད་བྱེད་དགོས་བྱས་པ་རེད། གསལ་བཤད་བྱས་དེ་དེ་རྒྱུན་ལྡན་ནས་བོད་རྩ་དོན་དང་འབྲེལ་བའི་ཐོག་ནས་ལས་འགུལ་ཐོག་ལ་དུས་ཚོད་བཏང་གནང་མཁན་མིག་དམར་ཚེ་རིང་ལགས་ཁོ་རང་ཆགས་བསྡད་ཡོད་རེད། བྱས་ཙང་གང་ཟག་དེ་འདྲས་ཅིག་འདི་ གནས་ཚུལ་དེ་གནད་འགག་ཆགས་ཀྱི་འདུག་གསུངས་དུས་དེ་ལ་ཡང་ཆ་འཇོག་དང་ཨ་ནི་གུས་བརྩི་ཞུས་པའི་ཐོག་ནས་གོ་སྐབས་དེ་ཞུས་པ་ཡིན། བྱས་ཙང་གོ་སྐབས་དེ་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། གནས་ཚུལ་དེ་ཚང་མ་སྤྱི་བཏང་ནས་མི་མང་ཚོ་ནང་ལོགས་ལ་མགོ་སྐོར་བློ་བསྟན་དང་དེ་ཚང་མ་ད་ག་རེ་ཞུ་དགོས་རེད། ང་འདྲ་བོ་ཡིན་ན་གད་མོ་འདྲ་ཅིག་བྲོ་ནས་བསྡད་ཡ་མ་གཏོགས་ཞེ་པོ་ཅིག་ངས་ཉེན་ཁ་ཆེ་ལ་ངོས་འཛིན་ཞུས་མེད། ང་རང་ཚོ་དབུས་གཙང་མི་མང་རྒྱ་བལ་འབྲུག་གསུམ་ལ་བཞུགས་བསྡད་མཁན་དེ་ཚོ་ལ་དེ་འདྲའི་མགོ་སྐོར་གཡོ་བའི་ལས་སླ་བོ་ཡིན་པ་ཅིག་ངོས་འཛིན་ཞུ་གི་མེད། གཙོ་བོ་དེ་དེ་འདྲའི་དཀྲོག་གཏམ་བསླངས་བསྡད་མཁན་དེ་ཚོའི་གི་དམིགས་ཡུལ་ག་རེ་རེད་ཤག་ཁོ་རང་ཚོ་ལ་དགོས་ཡ་ག་རེ་འདུག་ག་རེ་བྱས་ནས་དེ་ཚོ་ལབ་དགོས་རེད། ང་རང་ཚོ་བོད་པའི་སྤྱི་ཚོགས། ལྷག་པར་དུ་སྤྱི་ཚོགས་ལ་འགན་འཁྱེར་མཁན་གང་ཟག་དེ་ཚོའི་གི་དངོས་གནས་མི་མང་གི་རྐུབ་བཀྱག་ཅིག་བདག་པོ་རྒྱག་བྱས་དེ་ལ་ཡ་བསྡད་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་འདྲས་ཡོད་རེད་པས། གྲོས་ཚོགས་ནང་ལ་གཅིག་ཀྱང་ཡོད་རེད་པས། ད་ལྟ་བར་དུ་བྱེད་མྱོང་ཡོད་རེད་པས། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་དེ་འདྲས་བྱས་པ་ཡིན་ན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ཀྱིས་དེ་འདྲས་ཆོག་མཆན་སྤྲད་རེད་པས། བཀག་སྡོམ་གནང་གི་མ་རེད་པས། བྱས་ཙང་དེ་ཚོའི་གི་དགོངས་པ་བཞེས་དགོས་ཡ་ཅིག་ཨིན་ཇི་ནང་ལོགས་common sense དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ཡོད་དུས་ཨ་འདི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་ལྟ་ཐད་གཏོང་གཟིགས་མཁན་དགའ་རོགས་ཅིག་ཕེབས་བསྡད་ཤག་གཙོ་བོ་དེ་རྗེས་ལ་ཡ་མི་མང་གི་བརྙན་དེ་ཚོ་གཟིགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ཡོད་དུས་དེ་ལ་ཡ་མི་མང་ངོས་ནས་དགོངས་པ་བཞེས་རོགས་གནང་ཞེས་བྱས་ངས་ཞུ་ཡ་ཡིན། གཙོ་བོ་དེ་དེ་སྔ་ཞུས་པ་ཡིན། ད་ལྟའི་ད་ག་རང་ཞུ་གི་ཡོད། ང་རང་ཚོའི་དགྲ་བོ་དེ་རྒྱ་ནག་གུང་ཁྲན་ཏང་ཆགས་བསྡད་ཀྱི་ཡོད་རེད། བོད་ལ་ཡ་དམའ་སྡུག་བཟོས་བསྡད་མཁན་ད་ལྟ་ཡིན་པ་ནས་མནར་གཅོད་བཏང་བྱས་ང་རང་ཚོའི་གི་བོད་ཀྱི་རྩ་དོན་ལ་ཡ་ལམ་ལྷོང་མ་བྱུང་ཡ། བོད་ཀྱི་རང་བཙན་འཐབ་རྩོད་ཐོག་ལ་ཡིན་ནའི་རེད། དབུ་མའི་ལམ་གྱི་གྲོས་མོལ་ཐོག་ལ་ཡིན་པ་ཡིན་ནའི་རེད། ལམ་ལྷོང་མ་བཟོས་མཁན་དེ་རྒྱ་ནག་གཞུང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ངོས་འཛིན་བྱེད་དགོས་པ་གལ་ཆེན་པོ་རེད་མ་གཏོགས་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དགོངས་པ་བཞེས་ཡོང་དུས་ད་ང་སོ་སོའི་རང་བཙན་ལྟ་བ་འཁྱེར་མཁན་བྱས་པའི་ཆ་བཞག་ནས་སྐབས་རེ་དབུ་མའི་ལམ་ནང་ལོགས་ལ་དགོངས་པ་བཞེས་སྟངས་རང་བཙན་ལྟ་བ་རྐྱེན་པས་དེ་འདྲ་བྱུང་ཤག་ཞུ་ཡས་ཅིག་དང་དབུ་མ་རྐྱེན་པས་རང་བཙན་གྱི་དབུ་མ་རྐྱེན་པས་བྱུང་ཤག་ཞུ་ཡས་དེ་ང་རང་ཚོ་ནང་ལོགས་ལ་དོགས་སློང་བསླང་ཡ་རང་མ་གཏོགས་དེ་གི་ཐབས་ལམ་གང་ཡང་མ་རེད། དེ་གི་ང་རང་ཚོའི་གི་དམིགས་དགོས་ས་དོ་སྣང་བྱེད་དགོས་ས་རྒྱ་ནག་གཞུང་དེ་ནས་ཕར་མགོ་གཡར་འགྲོ་ཡས་ཅིག་ཀླད་པ་དེ་དང་བསམ་བློ་དེ་divert བྱེད་འགྲོ་ཡ་ཆགས་བསྡད་ཀྱི་ཡོད་ཙང་དེ་དཔེ་གཟབ་གཟབ་གནང་དགོས་གལ་ཆེན་པོ་ཞེ་པོ་འདུག་ཞུ་ཡ་ཡིན། དེ་འདྲ་ཡོད་དུས་ད་ལྟའི་དུས་ཚོད་དེ་ལ་འོས་བསྡུ་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། འོས་བསྡུ་དེ་ང་རང་ཚོ་ཆབ་སྲིད་ཀྱི་འཐབ་རྩོད་དབང་ཆ་གཅིག་པུ་མ་རེད། དེ་གལ་ཆེ་ཤོས་ག་རེ་ཞུ་ན་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་མི་མང་གི་འགོ་ཁྲིད་བདམས་ཡ་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་དུས་ཚོད་སྐབས་སུ་ང་རང་ཚོ་གི་འཐབ་རྩོད་རང་བཞིན་གྱི་དགོངས་པ་བཞེས་དགོས་པ་དཔེ་གལ་ཆེན་པོ་ཞིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་བཞེས་ཆེན་པོ་བཞེས་བྱས་ད་ལྟའི་གི་དུས་ཚོད་ཀྱི་འགྲོ་སྟངས་མ་འོངས་པའི་གི་ང་རང་ཚོ་བོད་ཀྱི་རེ་བ་ལ་གཞི་བཞག་གིས་དམངས་གཙོའི་གསོལ་རས་གནང་པ་དེ་སྐབས་སུ་མི་མང་གི་དམིགས་བསལ་གྱི་རྣམ་དཔྱོད་ཞིག་བཏོན་བྱས། བོད་གཞུང་དགོངས་པ་བཞེས་དགོས་ཡ། བོད་ཀྱི་རྩ་དོན་དགོངས་པ་བཞེས་དགོས་ཡ། མ་འོངས་པ་ང་རང་ཚོ་ཕུགས་བསམ་དེ་དགོངས་པ་བཞེས་པའི་ཐོག་ནས་འགོ་ཁྲིད་གདམ་དགོས་ཡ། ལྷག་པར་དུ་ང་རང་ཚོས་མི་45བདམས་པའི་སྐབས་སུ་ས་གནས་ས་ཁུངས་ལུང་ག་རེ་ཞུ་དགོས་རེད། ང་ཚོའི་ལུང་ཚན་ཆོས་བརྒྱུད་འདྲ་མིན་གདམ་གྱི་རེད་དེ་ཡར་སླེབས་པ་ཡིན་ན་བོད་མི་མང་སྤྱི་འཐུས་ཤིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་འགོ་ཁྲིད་སླེབས་པ་ཡིན་ན་འདི་གདམ་ངས་གཟིགས་དགོས་གལ་ཆེན་པོ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འཁྲབ་བསྡད་མཁན་མང་པོ་ཞེ་པོ་ཅིག་གིས་སྐད་ཆ་བཤད་ག་རེ་བཤད་དགོས་ཞུ་བ་ཡིན་ན། ད་དེ་དུས་ང་ལས་ད་ག་རང་ལབ་པ་རེད། གང་ཟག་ཅིག་ལབ་པས་དེ་དབུས་གཙང་སྤྱི་འཐུས་དགུ་མར་ཐོན་འགྲོ་ས་ལ་ཁྱེད་རང་ག་རེ་བྱས་འགྲོ་ཐུབ་ཀྱི་མ་འདུག་ལབ་པ་རེད། ད་བརྗོད་གཞི་གཅིག་ལས་དེ་ཆགས་ཀྱི་ཡོད་རེད། བྱས་ཙང་ངས་དེ་དུས་ལབ་པས་བྱུང་། ང་དེ་དབུས་གཙང་མི་མང་གི་འགོ་ཁྲིད་བདམས་པ་རེད་མ་གཏོགས་ཨ་ཕྲུག་བདམས་མ་རེད་ད་ཞེས་ལབ་པ་ཡིན། དེ་སོ་སོའི་ངོས་ནས་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། ང་ཡར་སླེབས་དེ་ཆོལ་ཁ་གཅིག་ལ་དག་བཞག་པ་ཞིག་མ་རེད། བོད་རྒྱལ་ཁབ་མི་རིགས་ལ་དག་བཞག་པ་ཞིག་ཡིན། བོད་རྒྱལ་ཁབ་མི་རིགས་ཆེད་དུ་ལས་ཀ་བྱེད་མཁན་ཆགས་བསྡད་ཀྱི་ཡོད། བྱས་ཙང་བོད་རྒྱལ་ཁབ་མི་རིགས་ཆེད་དུ་ག་རེ་ཞུ་དགོས་རེད། ཐག་གཅོད་བྱེད་དུས། སུས་ག་བ་ལག་པ་བརྐྱང་གི་འདུག་སུ་ག་བ་འགྲོ་གི་འདུག་སུས་ག་རེ་བཤད་ཀྱི་འདུག་དེར་ལྟ་མཁན་ཞིག་མེད། མི་མང་གིས་འགོ་ཁྲིད་ཀྱི་རྣམ་དཔྱོད་ཡོད་མཁན་གང་ཟག་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་འོས་འདེམས་བྱས་བཞག་པའི་སྤྱི་འཐུས་ཅིག་ལ་ངོས་འཛིན་བྱས་བྱས་ང་དེ་སླེབས་པ་ཅིག་ལ་སོ་སོའི་ངོས་ལྟ་སྟངས་དེ་འདྲ་ཅིག་ཡོད་ཙང་། ཨ་ནི་འདིའི་གི་རྐུབ་བཀྱག་འདི་གི་གཟི་བརྗིད་འདི་ཟིན་བསྡད་ཡ་ཆེད་དུ་ངས་ག་རེ་གལ་ཆེན་པོ་མཐོང་གི་ཞུ་ན་ང་ཡར་བདམས་པ་འདི་འགོ་ཁྲིད་ཅིག་བདམས་པ་མ་གཏོགས་ཨ་ཕྲུག་ཅིག་བདམས་མེད་ཙང་། མི་10འགྲོ་དགོས་ས་ལ་མི་8འགྲོ་དགོས་ས་ལ་མི་20འགྲོ་དགོས་ས་ལ་ང་འགྲོ་འདུག་འགྲོ་གི་མི་འདུག་ཟེར་ཏེ་དངོས་གནས་མི་མང་གིས་ང་ཚོ་དམངས་གཙོ་ལ་མཐོང་ཆུང་ཅིག་རེད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་དགོངས་པ་བཞེས་བྱས་བཙུགས་བཞག་ས་ཀྱི་ཆོལ་ཁ་གསུམ་གྱི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་དེ་ལ་ཡང་དོ་ཕོག་བཏང་མཁན་གྱི་གང་ཟག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ལ་ང་ཚོ་གཟབ་གཟབ་གནང་དགོས་པ་གལ་ཆེན་པོ་ཞེ་པོ་ཞིག་རེད་མ་གཏོགས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཆོལ་ཁ་འདི་དེ་འདྲས་འགྲོ་གི་འདུག་བ། ཆོལ་ཁ་གཅིག་ཕར་ཕྱོགས་དེ་འདྲས་འགྲོ་གི་འདུག་བ། ང་ཚོ་དེ་འདྲས་གང་ཅི་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ཡ། དེ་ཚོ་གང་ཟག་དེ་ཚོ་རྒྱབ་ལྗོངས་ག་རེ་རེད། དམིགས་ཡུལ་ག་རེ་རེད། ཁོ་རང་ཚོ་ལ་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་དགོས་མ་རེད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་མ་རེད་པས། བྱས་ཙང་དེ་ཚོའི་ཐོག་ལ་མི་མང་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོ་ཆོལ་ཁ་ནང་ལོགས་ལ་ཆོལ་ཁའི་གི་རྙོག་གླེང་ནང་ལོགས་ཐིམ་བསྡད་པ་ཡིན་ན་གྱོང་སུ་རག་གི་ཡོད་རེད། བོད་རྒྱལ་ཁབ་མི་རིགས་དེ་རག་གི་ཡོད་རེད་བ། བོད་ནང་ལོགས་ཀྱི་གཞིས་བཞུགས་བོད་མི་དེ་ཚོ་སྙིང་རྗེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློས་བཏང་དང་སྐུ་ལས་གནང་པ་དེ་ཚོ་ལ་ང་ཚོ་མི་མང་གིས་བསམ་བློ་བཏང་དགོས་མ་རེད་པས། འགན་འཁྱེར་དགོས་མ་རེད་པས། བྱས་ཙང་དེ་འདྲ་ཡོད་དུས་དེ་ཚོ་ལ་དགོངས་པ་བཞེས་པའི་ཐོག་ནས་མི་མང་གིས་གཟིགས་དགོས་དཔེ་གལ་ཆེན་པོ་ཞིག་རེད་ཤག་ཞུ་ཡ་ཡིན། བྱས་ཙང་དེ་འདྲའི་གི་མགོ་སྐོར་བསླུ་བྲིད་བྱེད་མཁན་གྱི་གང་ཟག་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་། ང་ཚོའི་གི་བཅའ་ཁྲིམས་འདི་གོང་དུ་བཀུར་བའི་ཐོག་ནས་ད་ལྟ་སྐབས་སུ་ཐོབ་པའི་ང་རང་ཚོའི་འོས་བསྡུ་གི་སྒྲིག་གཞི་འདི་གོང་དུ་འཁྱེར་བའི་ཐོག་ནས་ང་ཚོ་ལས་འགན་ག་རེ་ཞུ་ན། ལྷིང་འཇགས་ཐོག་ནས་འགྲོ་ཐུབ་ཡ། ལྷག་པར་དུ་མི་མང་རེ་རེ་གིས་ང་ཚོའི་འོས་འགན་འདི་འཁྱེར་བའི་ཐོག་ནས་བོད་ཀྱི་རྩ་དོན་ལ་འགན་འཁྱེར་ཐུབ་མཁན་གྱི་འགོ་ཁྲིད་རྣམ་པ་གདམ་དགོས་རེད་ད། འདི་ང་ཚོ་མཁྱེན་པ་དགོས་རེད་ད། འདི་མ་གཏོགས་ཡའི་སྒང་ལ་འདི་ཁ་ཉན་མཁན་ཡོང་ས་རེད། འདི་ཁ་ཉན་ས་མ་རེད་ཟེར་འདི་མ་རེད། འཐབ་རྩོད་ཀྱི་འགན་འཁྱེར་ཐུབ་མཁན་ཡ་གདམ་གྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་དེ་ལ་ཡ་ཡར་རྒྱས་བཏང་ཐུབ་མཁན། ཡར་རྒྱས་བཏང་མཁན་བཀའ་ཤག་དེ་ལ་ཡ་བསམ་ཚུལ་སྤྲད་ཐུབ་མཁན། བསམ་ཚུལ་ཞུ་དུས་ངས་རྟག་པར་བསྟོད་བསྔགས་བཏང་བསྡད་ཞུ་གི་ཡོད་མ་རེད་ད། བཀའ་ཤག་དེ་ག་རེ་བྱས་པ་དེ་ག་རེ་ནོར་འཁྱོག་བྱས་པ་ཡིན་ན་འགྲིག་གི་འདུག་ལབ་མཁན་དེ་ལ་ཡག་ག་བྱས་ཡིན་པ་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། བཀའ་ཤག་གཉིས་སྐབས་སུ་སོ་སོའི་ངོས་ནས་ད་སྤྱི་འཐུས་ལྷན་ཚོགས་ལ་ཡ་ཞབས་ཕྱི་ཞུ་ཡ་བྱུང་སོང་། དེ་ལ་ཡ་བཀའ་ཤག་གཉིས་ཆ་ལ་ཡ་སོ་སོས་དོགས་འདྲི་ཞུས་པ་ཡིན། བསམ་ཚུལ་ཞུ་གི་ཡོད། ཕྱག་ལས་གནང་སྟངས་འགྲིག་གི་མི་འདུག་ན། ལྷག་པར་དུ་འཐབ་རྩོད་དང་འབྲེལ་བའི་ཐོག་ནས་བཀའ་ཤག་ཅིག་འགན་འཁྱེར་གྱི་མི་འདུག་ན། ཆོལ་ཁ་གསུམ་གྱི་གཅིག་སྒྲིལ་ཐོག་ལ་དོ་ཕོག་བཏང་གི་འདུག་ན་བཟོད་བསྲན་རྩ་བ་ཉིད་བྱེད་ཀྱི་མེད། བྱས་ཙང་དེ་འདྲ་ཡོད་དུས་དེ་ཚོ་ལ་ཡ་དབུས་གཙང་མི་མང་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་དབུས་གཙང་མི་མང་གི་འགན་ཅིག་དེ་འདྲ་སྤྲད་བཞག་པ་དང་། ལྷག་པར་དུ་གཞིས་བཞུགས་བོད་མི་ཚོ་གི་རེ་བ་བྱེད་ས་ཅིག་ཡིན་པ་ངོས་འཛིན་བྱས་པའི་ཐོག་ནས། བཤད་དགོས་ས་བཤད་ཀྱི་ཡོད། ཉམ་ཆུང་སྡོད་དགོས་ས་སྡོད་ཀྱི་ཡོད། རླུང་སྟོན་དགོས་ས་སྟོན་གྱི་ཡོད། གད་མོ་བགད་དགོས་ས་ལ་བགད་ཀྱི་ཡོད། འཛུམ་མདངས་སྟོན་དགོས་ས་ལ་གང་ཐུབ་ཐུབ་ཅིག་སྟོན་བྱས་བསྡད་མཁན་ཅིག་གི་མི་མང་གིས་བདམས་བཞག་པའི་འགོ་ཁྲིད་ཅིག་ཡིན་པ། དེ་འདྲ་ཡིན་དུས། ངས་གཙོ་བོ་ཞུ་ཡ་ག་ནས་ཞུ་ན། ད་འོས་བསྡུ་བརྒྱུད་རིམ་ཆགས་བསྡད་ཀྱི་ཡོད་རེད། ད་མང་པོ་ཞེ་དྲག་ཞུ་གི་མེད། ཞུ་ཤེས། འོས་བསྡུ་བརྒྱུད་རིམ་སྐབས་སུ། གང་ཐུབ་ཐུབ་མི་མང་ངོས་ནས་དགོངས་པ་བཞེས་རོགས་གནང་། སྤྱི་ཚོགས་འགན་འཁྱེར་མཁན་གཟིགས་རོགས་གནང་། ལོ་50་ནང་ལོགས་ལ་ཡང་ན་ལོ་20་ཕྱག་ལས་གནང་ཚར་མཁན་སྤྱི་འཐུས་ཡིན་པ་ཡིན་ན། འདི་ལས་ལྷག་ཕྱག་ལས་གནང་མཁན་སྤྱི་འཐུས་ཡིན་པ་ཡིན་ན། སྤྱི་འཐུས་དེ་ག་རེ་གནང་ཤག་ད་ལྟ་བར་དུ། ཕྱག་ལས་གནང་ཕྱོགས་ག་རེ་རེད་ཤག་བཀའ་མོལ་གནང་སྟངས་ག་རེ་རེད་ཤག་གྲོས་ཚོགས་ནང་ལ་ལས་ཀ་ག་རེ་བྱེད་ཀྱི་འདུག་ཉི་མ་365་ནང་ལོགས་ལ། ཉི་མ་365་ནང་ལོགས་ཉི་མ་20་ང་ཚོ་གྲོས་ཚོགས་ནང་ལ་བསྡད་ཀྱི་ཡོད་རེད། སྐབས་རེ་དེ་ལས་མང་ང་ཡོད་རེད། ལོ་གཅིག་ནང་ལོགས་ལ། དེ་འདྲའི་ཉི་མ་དེ་ནང་ལོགས་ལ་སྐད་ཆ་ག་རེ་བཤད་ཀྱི་འདུག་དེ་རྫོགས་ཚར་བའི་རྗེས་ལས་ཀ་ག་རེ་བྱེད་ཀྱི་འདུག་སྤྱི་ཡོངས་མི་མང་གིས་དཔྱད་ཞིབ་གནང་པའི་ཐོག་ནས་ང་རང་ཚོ་འགོ་ཁྲིད་རེ་རེ་བདམས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་མ་གཏོགས་ང་རང་ཚོ་ལ་དེ་ལ་གདམ་དགོས་རེད། དེ་ལ་གདམ་དགོས་མ་རེད། དེ་ཡག་པོ་རེད། དེ་ཡག་པོ་མ་རེད་ལབ་པ་ཡིན་ན། དེ་ཚོ་ལབ་བཞག་རྒྱུ་དེ་ལ་ཡང་དོ་སྣང་བྱེད་དགོས་རེད། དོ་སྣང་བྱས་པའི་ཐོག་ནས་སོ་སོས་ཀྱི་རྣམ་དཔྱོད་བཏོན་བྱས། རྒྱུ་མཚན་བེད་སྤྱོད་བཏང་བྱས། ཉམས་ཞིབ་བྱེད་བྱས། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ནང་ཆོས་ལ་ཡིན་པ་ནས་ཉམས་ཞིབ་དང་དཔྱད་ཞིབ་བྱེད་བྱས་དྲི་བ་སྐྱོར་དགོས་རེད་ཟེར་བྱས། དེ་འདྲའི་དགོངས་པ་བཞེས་མཁན་གྱི་འགོ་ཁྲིད་ཅིག་གིས་དམངས་གཙོ་གསོལ་རས་གནང་ས་ཀྱི་མི་མང་ཆགས་བསྡད་ཀྱི་ཡོད་དུས། ང་ཚོས་དགོངས་པ་བཞེས་ག་རེ་ཞུས་ན། ང་རང་ཚོའི་གི་འགོ་ཁྲིད་ཚོ་ལ་དྲི་བ་བསྐྱོར་བའི། ཁོ་རང་ཚོ་གི་ལས་དོན་ལ་དྲི་བ་བསྐྱོར་བྱས། འདི་ང་རང་ཚོའི་གི་ཐག་གཅོད་ག་འདྲ་བྱེད་ཐུབ་ཀྱི་འདུག་ཟེར་བྱས། གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་འདྲ་ཡོད་དུས་མི་མང་ངོས་ནས་འདི་དགོངས་པ་བཞེས་རོགས་གནང་། ད་ལྟ་ང་རང་ཚོའི་གི་འོས་བསྡུ་བརྒྱུད་རིམ་འདི་འཐབ་རྩོད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་རྩ་དོན་དང་འབྲེལ་བའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོའི་གི་དམངས་གཙོ་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ང་རང་ཚོའི་བོད་རྒྱལ་ཁབ་དང་མི་རིགས་འདི་གནས་མ་གནས་ཆགས་ཐུབ་མ་ཐུབ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འོས་བསྡུ་བརྒྱུད་རིམ་འདི་ད་ལྟ་སྐབས་སུ་བབས་པའི་མི་ཁྲི་དགུ་ལྷག་ཞིག་གིས་འོས་ལ་ཡ་མཉམ་ཞུགས་གནང་ཤག་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་མི་མང་ཚོས་ཀྱི་ཚོར་བ་སྟོན་དགོས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཚོར་བ་སྟོན་ཡ་འདི་འོས་བསྡུ་བརྒྱུད་རིམ་ཐོག་ནས་འོས་བླུགས་བྱས། རྣམ་འགྱུར་སྟོན་དགོས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ལ་འདི་ལ་ཡ་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན། མཉམ་ཞུགས་གནང་པའི་ཐོག་ནས་སོ་སོའི་དགོངས་འཆར་སྟོན་གནང་རོགས་གནང་མ་གཏོགས། ད་ད་རིང་ང་མཉམ་ཞུགས་བྱེད་ཀྱི་མེད། འོས་བླུག་གི་མེད་གསུང་ཡ་འདི་གིས་ཏན་ཏན་ང་རང་ཚོ་འོས་བསྡུ་བརྒྱུད་རིམ་ལ་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་འོས་བླུག་པའི་སྐབས་སུ་དགོངས་པ་བཞེས་རོགས་གནང་། འདི་སོ་སོའི་ངོས་ནས་ཞུ་ཡ་ཡིན། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་དཀྲུག་བཟོས་བཏང་མཁན། རྒྱ་ནག་གཞུང་གི་རྒྱུག་ཁྱི་ཡིན་པའི་གི་དྲི་མ་ར་བྱུགས་ཡོད་པ་ཡིན་ན། ང་ཚོ་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གཏོར་ཡ་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་ཡང་བསྐྱར་རང་བཙན་དབུ་མ་གི་རྙོག་དྲ་བསླང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་མཚན་སྨད་ཞུ་མཁན་དང་འདི་མཚན་སྨད་ཞུ་མཁན་མ་རེད་ད་ཟེར་བྱས་དབྱེ་འབྱེད་བྱེད་བྱས། རྒྱ་ནག་གཞུང་གིས་ག་རེ་ལབ་པ་ཡིན་ནའི་ཁ་བཙུམ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས། མར་མེ་ཁྲོམ་སྐོར་ཅིག་ལ་མཉམ་ཞུགས་མ་བྱེད་མཁན་གང་ཟག་ཡིན་པ་ཡིན་ན། གང་ལྟར་དེ་ཚོ་ཚང་མ་ལ་ཐུགས་སྣང་གནང་དགོས་ཞེ་པོ་ཅིག་རེད། དེ་ཚོས་ཀྱི་ཞེ་པོ་ཅིག་ལབ་ཀྱི་ཡོད་པ་ཡིན་ན། ཨོ། དེ་ལ་རྒྱབ་ལྗོངས་ག་རེ་ཡིན་ན། དམིགས་ཡུལ་ག་རེ་ཡིན་ན། རེ་བ་ག་རེ་བྱེད་བྱས་བཤད་ཀྱི་ཡོད་ན་ཟེར་བྱས། དེ་ཚོ་ཚང་མ་ཐོག་ལ་ལམ་སང་མིག་བཙུམ་བྱས་ཤར་བསྐྱོད་བྱེད་རོགས་བྱེད་ལབ་པ་ཞིག་འདུག་བ། རྩ་བ་ཉིད་ནས་ཡིད་ཆེས་བྱེད་ཀྱི་མེད། བྱས་ཙང་དོགས་པ་དགོས་ཡ་དེ་ཚོའི་ཐོག་ལ་དོགས་པ་སྐྱེ་བའི་ཐོག་ནས་དྲི་བ་བསྐྱོར་ཡ། དེ་ལ་དགོངས་པ་བཞེས་རོགས་གནང་ཞུ་ཡིན། ལགས་སེ། ད་ང་རང་ད་ག་རང་ཙམ་བྱེད་ཀྱི་ཡིན། ཨ་ནི་མིག་དམར་ཚེ་རིང་ལགས་ཀྱིས་ང་དེ་གོ་སྐབས་གནང་བ་ཐུགས་རྗེ་ཆེ། ཧ་ལམ་འདི་ངའི་གི་ག་རེ་ཟ། དེ་གང་ཟག་སྒེར་གྱི་ལའིབ་གི་ཐད་གཏོང་ཡིན་པ་འདྲ་བོ་ཆགས་སོང་། བྱས་ཙང་དགོངས་དག་ཞུ་གི་ཡིན། ད་ང་ཁོ་རང་ལ་ཕར་ལན་ཆ་ཕུལ་གི་ཡིན། ད་ཆོལ་ཁ་གསུམ་གྱི་གཅིག་སྒྲིལ་ཞུས་པ་ཡིན་ན། ད་སྤྱིར་བཏང་ནས་ང་རང་ཚོ་ད་ལྟ་དམངས་གཙོའི་གི་སྒྲོམ་གཞི་ཅིག་ཙམ་མ་ཟད། གཙོ་བོ་དེ་ང་ཚོ་འཐབ་རྩོད་ཀྱི་ གནས་བབ་ཅིག་ལ་ཡ་ལྷུང་བསྡད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པའི་སྐབས་སུ་ང་རང་ཚོས་སོ་སོའི་གི་ངོ་བོ་གཅིག་བཟུང་བའི་ཐོག་ནས་ཨ་ནི་མདུན་སྐྱོད་བྱེད་ཐུབ་པ་ཡིན་ན་དེ་རང་བཞིན་གྱིས་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཡ་ཅིག་དང་ནུས་པ་ཤུགས་ཆེ་བཏོན་ཐུབ་ཡ་ལ་དཔེ་གནད་འགག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ཡ་ང་རང་ཚོའི་གི་འགོ་ཁྲིད་ཅིག་དང་ཨ་ནི་མི་མང་གཅིག་མི་རིགས་གཅིག་གི་འོག་ལ་ཡ་ང་རང་ཚོ་ད་ལྟ་བར་དུ་ཕྱག་ལས་གནང་བསྡད་པ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་ག་དུས་བཀའ་སློབ་གནང་པ་ཡིན་ནའི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་རེད་ཟེར་བྱས་དེ་གསུང་དགོས་པ་དེ་ཡང་སེ་ཡང་སེ་ང་རང་ཚོ་ལ་དྲན་གསོ་བཏང་གནང་གི་ཡོད། ད་ལྷག་པར་དུ་ང་རང་ཚོའི་གི་ཤེས་ཡོན་གྱི་སྡེ་ཚན་གྱི་སྡེ་ཁག་ནང་ལོགས་ལ་སློབ་གྲྭ་ཁག་ནང་ལོགས་ལ་ང་རང་ཚོ་སློབ་གསོ་སྤྲད་པ་ཡིན་ནའི་བོད་མི་རེད་ད་ཟེར་བྱས་དེའི་གི་སློབ་གསོ་རང་སྤྲད་བྱས་ད་རྒྱ་ནག་དེ་དགྲ་ཡིན་པ་དང་རྒྱ་མི་རིགས་དེ་གི་ཁོ་རང་ཚོའི་རྒྱ་ནག་གཞུང་གིས་ཐག་གཅོད་བྱས་བཞག་པ་དེ་ལ་བསམ་ཚུལ་མ་ཐོན་ཡ་དེ་ནོར་གྱི་ཡོད་པ་དང་གང་ལྟར་དེ་ཚོའི་གི་སློབ་གསོ་ཐེབས་བཞག་པའི་སྤྱི་ཚོགས་ཅིག་ནང་ལོགས་ལ་གལ་ཏེ་ང་རང་ཚོའི་གི་ང་ཚོ་ནང་ཁུལ་ལ་ཡ་དགྲ་ཚ་རེ་བརྩི་གི་ཡོད་པ་ཡིན་ན་དེ་ཏག་ཏག་ཞིག་འགྲིག་གི་རེད་འགྲིག་གི་མ་རེད། དེ་དགོངས་པ་བཞེས་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་བཞིན་གཙོ་བོ་ང་རང་ཚོ་བོད་ནང་ལོགས་ལ་ད་ལྟ་གནས་བབ་ཅིག་གཟིགས་པ་ཡིན་ན། ང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ཅིག་གཟིགས་པ་ཡིན་ན། དེ་ལ་ཡང་དཀའ་སྡུག་བཟོ་མཁན་ཅིག་དང་རྙོག་དྲ་བསླང་མཁན། ང་རང་ཚོ་ལ་ཡང་མི་ཐོག་མང་པོ་ཅིག་གིས་ང་ཚོ་གི་མི་བསད་བསྡད་མཁན་དཀའ་ངལ་བཟོ་མཁན་དེ་རྒྱ་ནག་གཞུང་རེད་མ་གཏོགས་ང་ཚོ་ནང་ཁུལ་མ་རེད། ལོ་རྒྱུས་ནང་ལོགས་ལ་ཡ། ང་ཚོ་ཁྱིམ་ཚང་གཅིག་གི་མ་རེད། ཆོལ་ཁ་གཅིག་སྐད་ཆ་བཤད་ཡ་མ་རེད། ང་ཚོ་ཚང་མས་ཀྱི་གང་ཐུབ་ཐུབ་ནུས་པ་ཡོད་པ་བཏོན་ཡོད་རེད། དེ་ནང་བཞིན་ནོར་འཁྲུལ་ཤོར་ཡོད་རེད། བྱས་ཙང་ནོར་འཁྲུལ་ཤོར་བ་དེ་ནས་ང་ཚོས་ཀྱི་ལས་ཀའི་སློབ་སྦྱོང་བྱེད་པའི་ཐོག་ནས་མ་འོངས་པ་ཐག་གཅོད་བྱེད་སྟངས་ཐོག་ལ་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་ནུས་པ་བཏོན་ཡ་ལ་ང་ཚོ་ཆོལ་ཁ་གསུམ་དེ་གཅིག་ཡིན་པ་ནང་བཞིན་འགྲོ་ཡ་རེད་མ་གཏོགས། སོ་སོའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས། ཁྱིམ་ཚང་གི་ལོ་རྒྱུས་དེ་ཚོ་ཤེས་དགོས་རེད། ང་ག་ནས་ཡིན་པ། ང་ཁྱིམ་ཚང་ག་ནས་ཡིན་པ། ང་ས་རྒྱུས་ག་ནས་ཡིན་པ། ཆོལ་ཁ་ག་ནས་ཆགས་ཀྱི་ཡོད་པ། དེ་ཤེས་དགོས་པ་ག་རེ་ཞུ་ན་ང་རང་ཚོ་ནང་ཁུལ་ལ་ང་ས་གནས་དེ་ནས་ཡིན། ང་ལྷོ་ཁ་ཡིན། ང་ག་ཞུ་བར་སྐྱིད་རོང་ཡིན། ང་མངའ་རིས་ཡིན་ཞེས་བྱས་དེ་འདྲའི་སྐད་ཆ་བཤད་པའི་སྐབས་སུ། ཕར་ཚུར་ལོ་རྒྱུས་ཅེས་ག་ཞུ་བར་ཕར་ཚུར་བཤད་རེས་ཟེར་ཡ་དེ་ཚོ་ལ་ཡ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་ང་ཚོ་ཕར་ཚུར་ངོ་ཤེས་བྱེད་པའི་ཐོག་ནས་ང་ཚོ་གཅིག་པ་རེད་འདུག་བ་ཞུ་ཡ་ཆོད་ར། རྨང་གཞི་གཅིག་པ་རེད་ཤག་དེ་ཚོའི་གི་འདུ་ཤེས་དེ་ཕའི་ཐོག་ལ་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། གཙོ་བོ་དེ་ག་རེ་ཞུ་ན་ང་ཚོ་ཆོལ་ཁ་ཚང་མ་གཅིག་རེད། མདོ་སྟོད་ནས་ཕེབས་ཀྱི་ཡོད་པ་ཡིན་ནའི་རེད། མདོ་སྨད་ནས་ཕེབས་ཀྱི་ཡོད་པ་ཡིན་ནའི་རེད། ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཅིག་རེད། གང་ཟག་སུས་ཀྱིས་ང་ཚོ་ཆབ་སྲིད་དབུ་ཁྲིད་རྩེ་ལ་བཞུགས་བསྡད་མཁན་དང་མཐའ་མ་སུས་ཀྱིས་གང་ལྟར་ག་རེ་བཤད་པ་ཡིན་ནའི་རེད། ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་ང་རང་ཚོ་ཤེས་དགོས་པ་གལ་ཆེན་པོ་ཞེ་པོ་རེད། དེའི་གི་གྲུབ་མཐའ་གཞན་པ་ཅིག་ལ་ཁྲིད་འགྲོ་གི་ཡོད་ན་གང་ཟག་དེ་ལ་དྲི་བ་བསྐུལ་ཡ་ཅིག་དང་དམིགས་ཡུལ་ག་རེ་ཡིན་པ་ང་ཚོས་ཀྱི་རྩད་གཅོད་བྱེད་དགོས་པ་ཅིག་གལ་ཆེན་པོ་ཞེ་པོ་མཐོང་གི་འདུག་བྱས་ཙང་དེ་ལ་ཡང་མི་མང་ངོས་ནས་ཐུགས་སྣང་གནང་དགོས་པ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ང་རང་ཚོས་ཀྱི་རང་བཙན་འཐབ་རྩོད་བྱེད་པ་ཡིན་ན་ཨ་ཅང་ཅང་དབུ་མའི་ལམ་ཐོག་ནས་ང་རང་ཚོ་མདུན་སྐྱོད་བྱེད་ཡོང་པའི་སྐབས་སུ། ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ཁུངས་སྐྱེལ་བྱེད་མ་ཐུབ་པ་ཡིན་ན་ང་རང་ཚོ་སྤྲང་པོའི་སློང་བ་དང་གཅིག་པ་རེད་ཟེར་བྱས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་རིམ་པ་དང་ལོག་ལ་བཀའ་གནང་ཡོད་ལ། ང་ཡག་པོ་དྲན་གཅིག་དེ། 2018་ལ་ཡ་ང་རང་ཚོ་རྡ་རམ་ས་ལ་ལ་རྒྱལ་སྤྱི་བོད་རང་བཙན་ཚོགས་ཆེན་ཚོགས་པ་རེད། ཚོགས་ཆེན་ཚར་བ་དང་ང་རང་ཚོ་མི་ཚོགས་བཅར་བ་ཚང་མ་ལ་དམིགས་བསལ་མཇལ་ཁ་སྐྱབས་མགོན་རིན་པོ་ཆེ་གནང་བ་རེད། དེའི་རྗེས་ལ་ཡ་རྒན་འཇམ་དབྱངས་ནོར་བུ་ལགས་ལ་དམིགས་བསལ་མཇལ་ཁ་ཞིག་གནང་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ད་ག་རང་བཀའ་གནང་བ་རེད། ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་བསྒྲུབ་བྱ་སྟོན་ཡ་ལ་ཡ་ཁྱེད་རང་ཤུགས་རྒྱག་དགོས་རེད་ད་ཞེས་གསུང་དགོས་ཡ་དེ་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གི་འབད་བརྩོན་དེ་ང་རང་ཚོ་ནང་ལོགས་ལ་ཡ། ཆོལ་ཁ་ག་རེ་ཡིན་པ་ཡིན་ནའི་རེད། ཆབ་སྲིད་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་རེད། ང་ཚོ་མཉམ་པོ་གཅིག་བབས་ས་གཅིག་དགོས་འདུག་གསུང་ཡ་བྱས་པ་དེ་ལ་ཡ་དགོངས་པ་བཞེས་མཁན་གྱི་ང་ཚོ་དབུ་ཁྲིད་དེ་འདྲས་ཅིག་རེད། ཆབ་སྲིད་ཀྱི་སྐུ་དབང་དོར་གྲུབ་པ་ཡིན་ནའི་རེད། ད་དུང་དེ་ལ་ཡ་དགོངས་པ་བཞེས་མཁན་གྱི་དབུ་ཁྲིད་དེ་འདྲས་ཅིག་བ་ལ་ཡོད་མཁན་གྱི་ང་ཚོའི་ནང་ལོགས་ལ་ཡ་གལ་ཏེ་ཆོལ་ཁ་ཕར་རེད་ཚུར་རེད་གང་ལྟར་གཏོར་བསྡད་མཁན་དེ་ཚོའི་སྐད་ཆ་ལ་ཡ་དགོངས་པ་ན་ཚུད་པ་ཡིན་ན་ང་ཚོ་འཐབ་རྩོད་ལ་གྱོང་འཁྲི་གི་རེད་ལ་ཡ་རེད་ལ། ད་དུང་ང་རང་ཚོའི་གི་བོད་གཞུང་ལ་ཡ། ང་ཚོ་བོད་གཞུང་དེ་གནས་ཐུབ་མ་ཐུབ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། ངས་རྒྱུན་ལྡན་ད་ག་རང་ཞུ་གི་ཡོད། མང་པོ་ཅིག་གིས་འདི་གསུང་གི་ཡོད་རེད། ང་རང་ཚོ་རྒྱ་གར་ལ་སྐྱབས་མགོན་རིན་པོ་ཆེ་མེད་པ་ཡིན་ན། ང་ཚོ་དེ་ལ་གནས་ཁག་པོ་ཆགས་ས་རེད་ད་གསུང་གི་ཡོད་རེད། དེ་ཏན་ཏན་གནད་འགག་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། མཚན་གྱི་གཟི་བརྗིད་དེ་ཚོ་གཞི་བཞག་གིས། འདི་ནང་བཞིན་བོད་ནང་ལོགས་བཞུགས་མཁན་གཞིས་བཞུགས་བོད་མི་ཚོ་གི་བློས་བཏང་དེ་ཚོ་ལ་ལྟ་བྱས། རྒྱ་གར་གཞུང་གིས་ད་ལྟ་བར་དུ་ང་རང་ཚོ་ལ་དགོངས་པ་བཞེས་བཞེས་བཞག་བཞག་ཡོད་རེད། ཡིན་པ་ཡིན་ནའི། ད་ང་རང་ཚོ་དེ་གནས་ཐུབ་མ་ཐུབ་ལ་ག་རེ་ཁྱད་པར་བཟོ་གི་ཞུས་པ་ཡིན་ན། ང་རང་ཚོ་ནང་ལོགས་ལ་ག་ཚོད་རྙོག་དྲ་མང་ང་བསླངས་པ་ཡིན་ནའི། རྒྱ་གར་གཞུང་གིས་ང་རང་ཚོ་ལ་ཡ་བདག་པོ་རྒྱག་ཡ་དང་ང་ཚོ་ལ་གཟིགས་སྐྱོང་གནང་ཡ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་རེད། ད་ལྟ་ང་ཚོ་མཁྱེན་དགོས་ཡ་ག་རེ་ཞུ་ན། ང་ཚོ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ། གང་ཟག་ཁ་ཤས་ཀྱིས་དམིགས་སུ་བཀར་ནས་བཟོས་པ་ཡིན་ནའི་རེད། ང་ཚོ་ནང་ལོགས་ལ་དོན་མེད་ཀྱིས་བསླངས་པ་ཡིན་ནའི་རེད། རྒྱབ་ལོགས་ལ་རྒྱ་མིས་བྱེད་ཀྱི་ཡོད་ནའི་རེད། ད་ལྟ་སྐབས་སུ་བབ་རྙོག་དྲ་ཆེ་ཤོས་འདི། ཆོལ་ཁའི་གི་གནས་ཚུལ་ཆགས་བསྡད་ཡོད་རེད། ང་ཆོལ་ཁ་དེ་ནས་ཡིན། ཕར་ཕྱོགས་ཆོལ་ཁ་དེ་ནས་རེད་ཟེར་བྱས་འདིའི་གི་དོན་མེད་ཀྱི་དོགས་པ། ང་འདྲ་བོ་བྱས་པ་ཡིན་ན། དབུས་གཙང་གི་བུད་མེད་ཆགས་བསྡད་ཡོད་རེད། སྤོབས་པ་ཆེན་པོ་ཡོད། ལྷོ་ཁ་ཡིན་པ་སྤོབས་པ་ཆེན་པོ་བྱེད་མཁན་ཅིག་ཡིན། ང་ལྷ་སྐྱིད་ལ་ཁྱིམ་ཚང་ཡིན་པ་སྤོབས་པ་ཆེན་པོ་བྱེད་མཁན་ཅིག་ཡིན། འདི་ནང་བཞིན། བུད་མེད་ཅིག་ཡིན་པ་སྤོབས་པ་ཆེན་པོ་བྱེད་མཁན་ཅིག་འདི་ཡོད་པའི་སྐབས་སུ་ལམ་སང་ཕར་ཕྱོགས་ནས་མདོ་སྨད་ནས་ཡིན་བསྡད་མཁན་མདོ་སྟོད་ནས་ཡིན་བསྡད་མཁན་ལ་དོགས་པ་བྱེད་བྱས་ལྟ་ཡ་དེ་སོ་སོའི་ངོས་ནས་ཡོང་ཐུབ་ས་མ་རེད། ཡོང་ན་འགྲིག་གི་མ་རེད། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོ་དེ་ལ་ཡང་དགོངས་པ་བཞེས་པའི་ཐོག་ནས་ང་ཚོའི་གི་གཅིག་སྒྲིལ་གྱི་གཏོར་ཡའི་འབད་རྩོལ་བྱེད་མཁན་དེ་ལ་ཡང་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ཤག་ཟེར་བྱས་ད་རིང་ང་འདི་སྙན་སེང་ཞུ་ཡས། བྱས་ཙང་དེ་ཚོ་ཡང་དེའི་ཐོག་ལ་ཡང་གཙོ་བོ་དེ་ང་རང་ཚོ་གོ་སྒྲིག་ཕེབས་མཁན་སུ་ཡིན་པ་ནི་རེད། གོ་སྒྲིག་དེ་གང་གི་ལ་ཕེབས་བསྡད་མཁན་གྱི་ང་རང་ཚོ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་གཅིག་པུ་ཞུ་གི་མེད། ས་གནས་ས་ཐོག་ལ་ཐུགས་འགན་བཞེས་མཁན་མང་པོ་ཡོད་རེད། ས་གནས་རེ་རེ་ལ་ས་གནས་འགོ་འཛིན་གྱིས་དབུས་པའི་ང་རང་ཚོ་བརྒྱ་དཔོན་དང་སྤྱི་མི་རྣམ་པ་ཡོད་རེད། ས་གནས་མཐུན་ཚོགས་ཀྱི་ཐུགས་འགན་བཞེས་མཁན་ཡོད་རེད། ཕྱི་རྒྱལ་ལ་བོད་རིགས་མཐུན་ཚོགས་ཁག་གི་ཐུགས་འགན་བཞེས་མཁན་མང་པོ་ཡོད་རེད། དེ་ཚོ་ཚང་མས་ཀྱི་ཚོགས་པ་ཁག་གི་སྐྱིད་སྡུག་ཁག་གི་འགན་འཁྱེར་མཁན་ཡོད་རེད། ལྷག་པར་དུ་ཆོལ་ཁའི་གི་མིང་ཐོག་ལ་འགན་འཁྱེར་མཁན་མང་པོ་ཡོད་རེད། ཁོ་རང་ཚོ་ཚང་མས་ཀྱི་ཐུགས་འགན་བཞེས་དགོས་པ་ཞིག་དང་དོ་སྣང་བྱེད་དགོས་པ་ག་རེ་ཞུས་པ་ཡིན་ན། ཆོལ་ཁའི་གི་མིང་ཐོག་ལ་ཚོགས་པ་བཙུགས་བཞག་པ་ཡིན་ན་འདི་ཡི་ཕྱག་ལས་དངོས་གནས་འདི་མི་མང་གི་བདེ་སྡུག་བཏང་ཡས་རེད་མ་གཏོགས་ཆོལ་ཁ་གི་མིང་ཐོག་ལ་ཞེན་ཁོག་བྱས་བྱས་དཀྲུག་ཡ་དེ་མ་རེད་ད་ཞུ་ཡས་ཤོར་བ། འདི་འགན་འཁྱེར་མཁན་ཚང་མས་དགོངས་པ་བཞེས་དགོས་པ་གཅིག་དང་འདི་ཡི་ཁྱབ་ཁོངས་ལ་ཚུད་བསྡད་མཁན་གང་ཟག་ཚོ་གིས་དེ་ལ་ཡ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་པ་ཅིག་དཔེ་གལ་ཆེན་པོ་འདུག་ཟེར་བྱས་ངས་འདི་སྙན་སེང་ཞུ་ཡས་བྱས་ཙང་དེ་འདྲ་ཡོད་དུས་དེ་ལ་ཡ་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོ་གང་ཐུབ་ཐུབ་ཅིག་ནང་ལོགས་ལ་འགྲིག་གི་མི་འདུག་ན་གྲོས་བསྡུར་བྱེད། གྲོས་གླེང་བྱེད། གནས་ཚང་ག་རེ་ཆགས་ཤག་རྒྱུ་མཚན་ག་རེ་རྐྱེན་པས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་གྲོས་བསྡུར་བྱེད་ཡ་ལ་དུས་ཚོད་བཏང་དགོས་ཡ། འདི་ང་རང་ཚོ་མཉམ་པོ་ཁྲིད་ཡས་ལ་ཆོལ་ཁ་གསུམ་གྱི་ཚོགས་པ་དེ་ཚོ་གི་འགན་འཁྱེར་མཁན་དཀའ་ལས་དེ་ལ་རྒྱག་འོ་དོ། ཆོལ་ཁ་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་འདུག་ན། དབུས་གཙང་དང་མདོ་སྟོད་ནང་ལོགས་དཀའ་ངལ་འདུག་ཟེར་གྱི་འདུག་ན་དབུས་གཙང་ཚོགས་པའི་འགན་འཁྱེར་མཁན་སུ་རེད། མདོ་སྟོད་འགན་འཁྱེར་མཁན་སུ་རེད། འཛོམས་བྱས་གྲོས་བསྡུར་གནང་དང་། གནས་ཚུལ་འདི་དང་འབྲེལ་བའི་ནང་དཀའ་ངལ་སེལ་ཐབས་ཡོད་རེད་ཡོད་མ་རེད་པས། དེ་ཚོ་སེལ་དགོས་གལ་ཆེན་པོ་རེད་མ་གཏོགས་རྒྱབ་ལོགས་ལ་མེ་བཙའ་སྤར་བྱས་བསྡད་བསྡད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། བྱས་ཙང་དེ་ལ་ཡ་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་འདུག་ཞེས་ཀྱང་སོ་སོའི་ངོས་ནས་འདི་ཞུ་འདོད་བྱུང་སོང་། ཨ་ནི་གཙོ་བོ་དེ་ང་རང་ཚོ་གང་འགན་འཁྱེར་མཁན་གྱི་ལག་པ་ལ་ཡོད་རེད། དེ་མཉམ་པོ་མི་མང་ལ་ཡ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སོ་སོའི་གི་རྒྱུ་མཚན་ལྟ་ཡ། སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ཡ། དེ་ནང་བཞིན་སྒང་ལ་སུས་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚང་མ་མི་རྒྱུ་བཏང་ཡ་མ་རེད། མིག་བཙུམ་བྱས་ཤར་བསྐྱོད་བྱེད་ཡ་མ་རེད། འདི་ལ་གནད་འགག་ག་རེ་འདུག་དེ་གཟིགས་དགོས་གལ་ཆེན་པོ་འདུག་ཞེས་བྱས་ང་དེ་ཞུ། ལགས་སོ། ཐུགས་རྗེ་གནང་། སྤྱི་བཏང་ནས་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ད་ད་ལྟ་ང་སྤྱི་འཐུས་བྱས་བྱས་ལོ་དགུ་དང་ཕྱེད་ཀ་ལྷག་ཞིག་འགྲོ་གི་ཡོད་རེད། འདི་བརྒྱུད་རིམ་ནང་ལོགས་ལ་སོ་སོའི་ཉམས་མྱོང་བྱས་པ་ཡིན་ན་ད་དང་པོ་ཡར་འཛུལ་སླེབས་དུས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ལ་ལས་ཀ་བྱས་བྱས། ལྷག་པར་དུ་ལས་འགུལ་བའི་ངོ་བོ་ལ་ཡར་སླེབས་པ་ཆགས་བསྡད་ཀྱི་ཡོད་ཙང་དང་ཤོས་སོ་སོས་དོ་སྣང་བྱེད་ས་དེ་འཐབ་རྩོད་ཐོག་ནས་འཐབ་རྩོད་ཀྱི་ད་ལྟ་ང་རང་ཚོའི་སྤྱི་འཐུས་ཀྱི་མིང་ཡོད་པ་དེ་གི་འཐབ་རྩོད་ཐོག་ལ་ག་ཚོད་ཅིག་ཐུགས་ཕན་གསོས་ཀྱི་འདུག་དེའི་ཐོག་ལ་ཡང་ལོ་ལྔ་དེ་གཙོ་བོ་ཤུགས་རྒྱག་སྟེ་འབད་བརྩོན་བྱས་པ་ཡིན། དེ་མཉམ་པོ་ང་རང་ཚོའི་དམངས་གཙོའི་གི་ད་སྒྲོམ་གཞི་དེ་ཆགས་ས་དེ་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་བོད་གཞུང་ཆགས་བསྡད་ཀྱི་ཡོད་རེད། བོད་གཞུང་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་སོ་སོའི་ངོས་ནས་ཤེས་ཡོན་གསར་པ་ག་ཚོད་འདུག་དེ་ལ་ཡང་དོ་སྣང་ཞེ་པོ་བྱས་པ་ཡིན། དེ་ནང་བཞིན་ད་ལྟ་སྐབས་གཉིས་པ་ཆགས་བསྡད་ཡོད་རེད། སྐབས་གཉིས་པ་དེ་ལ་ཡང་འཐབ་རྩོད་དང་ཨ་ཅང་ཅང་དེ་མཉམ་པོ་གཙོ་བོ་ད་ག་རང་བྱས་བྱས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་མང་པོ་ཅིག་ལ་ཡང་མཉམ་ཞུགས་བྱས་པའི་ཐོག་ནས་སོ་སོའི་བོད་གཞུང་དེ་ལ་སྔར་ལས་ལྷག་ཅིག་ཤེས་ཐུབ་པའི་འབད་བརྩོན་དེ་ཚོ་ཐོག་ལ་ཡང་ཤུགས་བརྒྱབ་པ་ཡིན། དེ་རྒྱག་དགོས་ཡ་དེ་ངས་ག་རེ་ངོས་འཛིན་ཞུ་དགོས་ཞུ་བ་ཡིན་ན། མི་མང་གིས་འོས་འདེམས་བྱས་བྱས་ཡར་སླེབས་ཚར་བ་ཡིན་ནའི་རེད། ང་ཚོ་མཁས་པ་དེ་འདྲ་རྐྱང་དང་ཨ་ནི་ཚང་མ་ཤེས་མདོག་ཡོད་མཁན་མཁྱེན་པའི་བདག་པོ་རྐྱང་སླེབས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ང་རང་ཚོ་ཡར་སླེབས་ཚར་བ་ཡིན་ནའི་སྦྱང་དགོས་ཡ་ཤེས་དགོས་ཡ་ནུས་པ་བཏོན་དགོས་ས། ད་དབྱིན་ཇི་ནང་ལ་ཨེ་ཝེ་ནིའུ་ག་རེ་ག་རེ་འདུག་ལྟ་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་སོ་སོའི་ངོས་ནས་ད་ལྟ་བར་དུ་རྣམ་དཔྱོད་དེ་ལ་ཡ་བཏོན་གོ་སྐབས་བྱུང་སོང་། ད་བྱས་ཙང་འབྱུང་འགྱུར་གྱི་ལོ་ལྔ་ནང་ལོགས་ལ་སོ་སོའི་རེ་བ་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། འདས་པའི་ལོ་10་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ལ་བཞུགས་བསྡད་མཁན་དབུས་གཙང་མི་མང་ཚོ་གིས་ཡིད་ཆེས་གནང་བྱས་རྒྱབ་སྐྱོར་གནང་བྱས་འོས་འདེམས་གནང་བ་རེད། རེ་བ་གནང་བ་ནང་བཞིན་སོ་སོའི་ངོས་ནས་བྱེད་ཡོད་བསམ་ཡས་ཀྱི་གདེང་སྤོབས་ཆེན་པོ་ཅིག་ཡོད། དེ་ནང་བཞིན་མ་འོངས་པ་ཡིན་པ་ཡིན་ནའི་རེད། འཐབ་རྩོད་དང་འབྲེལ་བའི་ཐོག་ནས་སྔར་ལས་ལྷག་ཅིག་ལས་ཀ་ག་རེ་བྱས་འདུག་ཨ་ནི་གཞུང་འབྲེལ་མ་ཡིན་པ་ཡི་གི་ཐུགས་འགན་བཞེས་མཁན་ཚོ་མཉམ་པོ་ལས་འགུལ་བའི་ངོ་བོ་གཅིག་པུ་ཙམ་མ་ཟད། དེ་མཉམ་པོ་ད་བོད་མི་མང་སྤྱི་འཐུས་གཅིག་དང་ད་Member of Parliament ཞུ་གི་རེད་པ། དེ་ཡིན་པའི་ཆ་བཞག་ནས་ཡང་གཞུང་འབྲེལ་གྱི་གནས་བབ་ཐོག་ནས་སོ་སོའི་ངོས་ནས་ག་ཚོད་ལས་ཀ་བྱས་འདུག་དེ་ཚོའི་ཐོག་ལ་ཨ་ནི་ཤུགས་ཁ་མ་རྒྱག་ཅིག་གི་གོ་སྐབས་ཅིག་སོ་སོའི་ངོས་ནས་ད་རེ་བ་ཅིག་བྱས་བསྡད་ཡོད། བྱས་ཙང་འདི་ཅིག་ཡང་མི་མང་སྙན་སེང་ཞུས་ན་བསམ་སོང་། དེ་འདྲ་ཡོད་དུས་དེ་མཉམ་པོ་ཨ་ནི་ག་རེ་ད་ངོས་འཛིན་བྱེད་དགོས་ཞུས་པ་ཡིན་ན། ད་སྤྱིར་བཏང་བྱས་པ་ཡིན་ན་འཐབ་རྩོད་ལ་ཡ་ཨང་དང་པོ་བརྩིས་བྱས་སོ་སོའི་ལས་ཀ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནི་སྤྱི་འཐུས་ཅིག་ཆགས་ཚར་བའི་རྗེས་ལ་འཐབ་རྩོད་གཅིག་པུ་ལ་ཡ་འཛུལ་བསྡད་པ་ན་འགྲིག་གི་མ་རེད་ལ། འཛིན་སྐྱོང་གི་ཕྱག་ལས་གནང་སྟངས་གཅིག་པུ་དེ་ལ་ཡ་འཛུལ་བསྡད་པ་ན་འགྲིག་གི་མི་འདུག་མི་མང་གི་བདེ་སྡུག་ཅིག་ལྟ་ཡོང་དུས་སྐབས་རེ་ད་སུད་ཚོང་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་གཞུང་ངོས་ནས་ཐད་ཀར་གནང་ཐུབ་པ་གནང་མ་ཐུབ་པ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ཚོ་ལ་ཡ་སོ་སོའི་གང་ཟག་སྒེར་གྱི་ནུས་པ་བཏོན་པའི་ཐོག་ནས་རྒྱ་གར་དཔོན་རིགས་ཁག་ལ་འབྲེལ་བ་བྱས་བྱས། ག་རེ་ཐབས་ལམ་སྟོན་ཡས་འདུག་སུ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་སུའི་བརྒྱུད་ནས་འབྲེལ་བ་བྱེད་དགོས་ཀྱི་འདུག་ཨ་ནི་སུའི་རོགས་པ་སློང་དགོས་ཀྱི་འདུག་གང་ལྟར་དེ་ཚོ་ལྟ་བའི་ཐོག་ནས་དཀའ་ངལ་སེལ་གྱི་འབད་བརྩོན་བྱས། གལ་ཆེན་པོ་ཞིག་མཐོང་སོང་། འདི་ནང་བཞིན་ཨ་ནི་ཡང་དེ་རྗེས་ལ་ཡང་སོ་སོའི་གི་གཞུང་འབྲེལ་གྱི་ས་གནས་བསྐྱོད་ས་དེ་བལ་ཡུལ་ཆགས་བསྡད་ཀྱི་ཡོད། བལ་ཡུལ་གྱི་གནས་སྟངས་འདྲ་བོ་ཆ་བཞག་ན། ངའི་ངོས་ནས་གྲོས་ཚོགས་ནང་ཡིན་ནའི་རེད། ཕྱི་རྒྱལ་ད་ག་བ་ཡིན་པ་ནས་བལ་ཡུལ་དང་འབྲེལ་བའི་ཐོག་ནས་བརྗོད་གཞི་ཆེན་པོ་བླང་ཡས་ཀྱི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ང་ཚོ་བཙན་བྱོལ་མི་མང་གི་བདེ་སྡུག་ཅིག་སྐད་ཆ་བཤད་ཡོང་དུས་ང་རང་ཚོ་དཀའ་ངལ་ག་བ་མང་ཤོས་འཕྲད་ཀྱི་འདུག་དཀའ་ངལ་ག་བ་ལ་ཤུགས་ཆེན་པོ་འདུག་དེ་ལ་ཡང་ང་ཚོ་ནུས་པ་མང་ཤོས་བཏོན་དགོས་ས་གལ་ཆེན་པོ་ཞིག་མཐོང་གི་ཡོད་ཙང་། དེའི་ཐོག་ལ་ང་ཚོ་ཤུགས་འཕར་མ་རྒྱག་བྱས་བསམ་ཚུལ་འཕར་མ་བཏོན་བྱས། བལ་ཡུལ་དང་འབྲེལ་བའི་ཐོག་ནས་གྲོས་བསྡུར་གྲོས་མོལ་བྱས་གལ་ཆེན་པོ་རེད་མ་གཏོགས། དེ་ང་ཚོའི་གི་གསང་བ་རེད་ཟེར་བྱས་སྦས་བཞག་པ་ཡིན་ན། སྐད་ཆ་ག་ལེ་ག་ལེ་ལྷག་བསྡད་ཡ་འདྲ་བོ་ཅིག་ད་ང་ཚོའི་གི་བཀའ་མོལ་བཟོ་བོ་རེད་དེ་གཞི་མེད་བཙོག་པ་ལྷག་བསྡད་ཡ་ཞོར་རེད་པ། ཁ་ས་གདན་གྱི་བར་ལ་སྦས་བཞག་ཡ་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་མ་སྲིད་པ་རེད་མི་འདུག་ཟེར་བྱས་དེ་ཚོའི་ཐོག་ལ་ཡ་སོ་སོའི་ངོས་ནས་དོ་སྣང་བྱས་པ་ཡིན། བྱས་ཙང་དེ་འདྲ་ཡོད་དུས་ད་གནད་དོན་ག་རེ་ཡིན་པ་ཡིན་ནའི་རེད། གང་ཐུབ་ཐུབ་ཅིག་ངའི་ངོས་ནས་འབད་བརྩོན་ག་རེ་བྱེད་དགོས་ཞུ་བ་ཡིན་ན། ང་རང་གང་ཟག་སྒེར་ལ་འོས་མང་ཤོས་ག་ནས་རག་ས་རེད། འོས་སུས་མང་ཤོས་སྤྲད་ཀྱི་འདུག་འདི་གཅིག་པུ་ཞིག་ལྟ་གི་མེད། ཡར་སླེབས་ཚར་བའི་རྗེས་ལ་ཡང་བོད་མི་མང་སྤྱི་འཐུས་ཤིག་ཡིན་པའི་ཆ་བཞག་ནས། ང་རང་ཚོ་གི་བོད་ནང་ལོགས་ཀྱི་གནས་བབ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་དེ་ལ་ཡང་དཀའ་ངལ་སེལ་ཐབས་ལ་ངའི་གང་ཟག་སྒེར་གྱི་ངོས་ནས་སྤྱི་འཐུས་ཤིག་ཡིན་པའི་ཆ་བཞག་ནས་ག་རེ་བྱས་འདུག་འདི་ལྟ་ཡ་གཅིག་བྱས། གཉིས་པ་དེ་ལ་ཡང་རྒྱ་གར་གནས་ས་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལོགས་དཀའ་ངལ་ག་རེ་འདུག་འདི་དང་འབྲེལ་བའི་ཐོག་ནས་ག་རེ་བྱས་འདུག་བསམ་ཚུལ་ག་རེ་བཏོན་ཡས་འདུག་བོད་གཞུང་གི་གནས་བབ་ཐོག་ལ་ག་རེ་ཡར་རྒྱས་བཏང་ཡས་འདུག་དེ་ཚོའི་ཐོག་ལ་ཅིག་ལྟ་ཡ་བྱས། འདི་མཉམ་པོ་ད་ང་རང་ཚོ་རྒྱ་བལ་འབྲུག་གསུམ་ལ་གནས་མཁན་གྱི་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་དེ་ནས་འོས་འདེམས་བྱས་བཞག་པའི་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ང་རང་ཚོ་སྐབས་སུ་བབས་པའི་བོད་མི་ཚོ་རྒྱལ་སྤྱིའི་སྟེང་ལ་ཡང་ཁྱབ་བསྡད་ཀྱི་ཡོད་དུས། ཕྱི་རྒྱལ་ལ་བཞུགས་བསྡད་མཁན་གྱི་བོད་མི་ཚོ་ཁོ་རང་ཚོ་མཉམ་པོ་འབྲེལ་བ་ཉར་ཡ་ཐོག་ལ་ཁོ་རང་ཚོའི་དགོངས་འཆར་ག་རེ་བཞག་འདི་ལ་ཡང་ཤེས་རྟོགས་བྱས་འབད་བརྩོན། འདི་གི་གནས་བབ་འགྱུར་བ་དེ་ལ་ཡང་དཔྱད་ཞིབ་བྱས་ཀྱི་འབད་བརྩོན་གང་ལྟར་དེ་ཚོའི་ཐོག་ལ་ད་ལྟ་བར་དོ་སྣང་བྱས་པ་ཡིན་ལ། མ་འོངས་པ་ཡིན་པ་ནས་འདི་དང་འབྲེལ་བའི་ཐོག་ནས་དོ་སྣང་མཉམ་པོ་ནི་ག་རེ་ཟེར་ནུས་པ་ག་རེ་བཏོན་ཡས་འདུག་དེ་ལ་ཡང་ཤུགས་རྒྱག་གི་སོ་སོའི་ངོས་ནས་འཆར་གཞི་ཡོད་ཞེས་བྱས། འདི་ཡང་མིག་དམར་ཚེ་རིང་ལ་ཞུས་ན་བསམ་སོང་། སྤྱིར་བཏང་དེ་ད་ཅི་ནས་ངས་ཞུས་པ་ཡིན། དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ང་རང་ཚོའི་ད་ལྟ་སྐབས་སུ་བབས་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་སྤྱི་མོས་ཀྱི་ཐག་གཅོད་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་ཚོའི་བོད་ཀྱི་བདེན་མཐའ་གསལ་ལ་ཨ་ནི་བོད་གཞུང་ངོས་ནས་ཐབས་ལམ་ཅིག་ལ་ཆགས་བསྡད་ཡོད་རེད། ད་ཡིན་པ་ནི་ཐབས་ལམ་དེ་ལ་ཡང་ལམ་ལྷོང་མ་བྱུང་ཡས་དེ་རྒྱ་ནག་གཞུང་ངོས་ནས་ད་ལྟ་བར་དུ་ང་རང་ཚོ་ཡ་ལན་མ་རྒྱག་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲའི་གི་ཡ་ལན་མ་རྒྱག་པའི་གི་དུས་ཚོད་དེ་ལ་ཡང་འཕར་མ་འཕྲོ་བརླག་བཏང་མཁན་དེ་རྒྱ་ནག་གཞུང་ཆགས་བསྡད་ཀྱི་ཡོད་རེད་ལ། གཙོ་བོ་དེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བསྡད་བྱས་མི་མང་ཚོ་གིས་ང་རང་ཚོ་དུས་ཚོད་འཕྲོ་བརླག་འགྲོ་བའི་སྒང་ལ། དུས་ཚོད་སྐྱེལ་བསྡད་པའི་སྒང་ལ། དཀའ་ངལ་དེ་ག་རེ་འདུག་ཞུ་ན། ང་ཚོ་ནང་ལོགས་ལ་ཡ་ཨ་ནི་ལྷག་པ་ག་རེ་ཞུ། ཧ་ལམ་བརྙས་རྩེད་རེས་ར་ཞིག་རྩེད་བསྡད་འགྲོ་ཞུ་ན། ང་རང་ཚོ་ཡར་ལ་ཚུར་རེ་རྩེད་བསྡད་ཀྱི་དུས་ཚོད་འཕྲོ་བརླག་འཕར་མ་ཅིག་བཏང་འགྲོ་ཡ་ཅིག་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། དབུ་མའི་ལམ་དང་འབྲེལ་བའི་ཐོག་ནས་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་དང་འབྲེལ་བྱས་ང་རང་ཚོ་བོད་གཞུང་ངོས་ནས་ད་མི་མང་ངོས་ནས་ད་ལྟའི་ཆ་ལ་ཡ་གྲོས་ཚོགས་ལ་ཡ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ཕྱི་ཟླ་3་པ་ལ་སྔོན་རྩིས་ཀྱི་གྲོས་ཚོགས་གཟིགས་པ་ཡིན་ན། དབུ་མའི་ལམ་གྱི་གོ་རྟོགས་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་བོད་གཞུང་རང་གི་ག་རེ་ཞུ་དགོས་རེད། འགྲོ་སོང་མང་པོ་ཞེ་པོ་ཅིག་བཏང་གནང་གི་ཡོད་རེད། ད་གྲོས་ཚོགས་ཐོག་ནས་ཉུང་ཤས་ཅིག་བྱུང་ཡོང་གི་ཡོད་རེད། དེ་མཉམ་པོ་ང་རང་ཚོའི་གི་བོད་གཞུང་རང་གི་བང་མཛོད་ནས་དཀྲུགས་བྱས་ང་རང་ཚོའི་གི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་ཐོག་ལ་ད་ལྟ་བར་དུ་ཆ་རྐྱེན་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་བ་རེད། དེ་བཏང་ཡ་དེ་ང་རང་ཚོ་དབུ་མའི་ལམ་ལ་ཡ་ལམ་ལྷོང་ཡོང་ཡ་གི་འབད་བརྩོན་ཅིག་དང་ཐབས་ལམ་ཅིག་དང་རེ་བ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ཙང་། ད་ལྟ་བར་དུ་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་རྒྱབ་སྐྱོར་བྱས་ནས་བསྡད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཤུགས་བརྒྱབ་བྱས་ཐབས་ལམ་ག་རེ་འདུག་དངོས་གནས་དབུ་མའི་ལམ་གྱི་དགོངས་གཞི་དེ་ལ་ཡ་ལམ་ལྷོང་བྱུང་ཡ་ལ་ཡ་གོ་རྟོགས་སྤེལ་ས་སུ་རེད་ཤག་སུ་མཉམ་པོ་ང་རང་ཚོའི་ལས་ཀ་བྱེད་དགོས་འདུག་དེ་འགྲོ་སོང་བཏང་ས་ག་བ་ལ་རེད་ཤག་དེ་ཚང་མ་བཀའ་ཤག་རེ་རེ་དགོངས་པ་བཞེས་སྟངས་གལ་ཆེན་པོ་ཅིག་ཡིན་པ་ཅིག་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་ངས་ག་རེ་བསམ་པ་ཞུ་བ་ཡིན་ན། ད་ལྟ་སྐབས་སུ་བབས་པའི་གི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བདག་དབང་མ་བཟུང་ནི་རེད། ཕྱག་ལས་གནང་ཡ་གལ་ཆེ་ཤོས་དང་གནང་མཁན་གལ་ཆེ་ཤོས་འགྲོ་སོང་ཆེ་ཤོས་བཏང་མཁན་དེ་བོད་གཞུང་རང་ཆགས་བསྡད་ཡོད་རེད། ད་ག་རང་གི་གཟི་བརྗིད་ཀྱིས་ད་ལྟ་དབུ་མའི་ལམ་ལབ་ཡ་དེ་ལ་ང་རང་ཚོ་སྤྱི་མོས་ཀྱི་རྒྱབ་སྐྱོར་ཡོད་རེད་ཅེས་བྱས་གང་ཟག་མང་པོ་གིས་གསུངས་པ་མ་ཟད་དངོས་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ངས་སྤྱིར་བཏང་ནས་ཚོགས་པ་ག་རེ་ཡོད་པ་ཡིན་ནའི་ག་ཚོད་ཡོད་པ་ཡིན་ནའི། ང་རང་ཚོ་སྤྱི་པ་ལ་ཡ་ཐུགས་ཕན་གསོས་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཡ་དཀའ་ངལ་ཅིག་ངོས་འཛིན་ཞུ་གི་མེད། ད་ཡིན་ན་དཀའ་ངལ་ག་རེ་འདུག་ཞུ་བ་ཡིན་ན། ཚོགས་པ་དེ་ཚོ་མིང་འཁྱེར་བྱས་ཨ་ནི་ཡང་འདི་ནང་དཔེར་ན་ཆ་བཞག་ན་དབུ་མའི་ལམ་གྱི་ཚོགས་པ་ཅིག་ཡིན་པ་ཡིན་ན། དབུ་མའི་ལམ་ཚོགས་པ་ཅིག་བཙུགས་བྱས་དབུ་མའི་ལམ་ག་ཚོད་ཅིག་མགོ་ཚོས་ཀྱི་ཡོད་ན། སྐབས་རེ་དབུ་མའི་ལམ་གྱི་འགྲེལ་བཤད་བརྒྱབ་པའི་སྐབས་སུ་ཁོ་རང་ཚོའི་གི་འགྲེལ་བཤད་རྒྱག་སྟངས་འདི་རྒྱ་ནག་གཞུང་ལ་ད་སྐབས་རེ་ཡང་འགན་འཁྱེར་མཁན་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་ལ་ཡ་ཕོག་ཐུག་མ་བཏང་ཡའི་འབད་བརྩོན་ཤུགས་ཆེན་པོ་ཡིན་པ་ཡིན་ནའི་ང་ཚོ་ནང་ཁུལ་ལ་ཕོག་ཐུག་བཏང་པ་ཡིན་ན་ཨ་ནི་གནོང་བཅས་མེད་པའི་གི་གནས་སྟངས། དེ་འདྲའི་དཀའ་ངལ་ཅིག་དང་ལམ་སང་རང་བཙན་ལ་ཁ་བཏང་ཆོག་ཆོག་དེ་འདྲའི་བྱེད་དེ་གི་ད་ཚོགས་པ་དེ་འདྲ་ཅིག་ལ་གྱུར་པ་ཡིན་ན། ད་དངོས་གནས་ང་རང་ཚོའི་དབུ་མའི་ལམ་ལ་ཡ་གྱོང་གུན་ཆེ་ཤོས་བཏང་མཁན་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་འདྲའི་གི་རུ་ཁག་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡོད་དུས་ཚོགས་པ་དེ་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཤག་ སོ་སོའི་ངོས་ནས་མི་བསྡུ་རུབ་བྱས་བྱས་མི་མང་པོ་ཅིག་ཚོགས་མི་མང་པོ་ཆགས་ཡ་གཅིག་པུ་ཅིག་དང་ཨ་ནི་ཚོགས་པ་དེ་ཚོ་ས་གནས་འདྲ་མི་འདྲ་མང་པོ་བཙུགས་ཡ་གཅིག་པུ་དགོངས་པ་ཙམ་མ་ཟད་དངོས་གནས་ཡོད་བསྡད་མཁན་དེ་ཚོ། ཁ་ཡོད་ལག་ཡོད་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་བྱམས་སྙིང་རྗེ་གི་དགོངས་པ་བཞེས་པའི་ཐོག་ནས། ང་རང་ཚོ་ནང་ཁུལ་ལ་ཡིན་དང་ཡིན། བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡིན་དང་ཡིན། ང་ཚོ་དགྲ་བོ་ལ་སྙིང་རྗེ་དགོངས་བཞག་ཡིན་ནས་དེ་འདྲས་ཀྱི་སྒྲོམ་གཞི་ལ་བཙུགས་བཞག་རྒྱུ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་དང་ཐབས་ལམ་དེ་འདྲས་ཅིག་ལ། ཨ་ནི་ཧ་ལམ་མཚན་སྨད་ཞུ་མཁན་འདྲ་བོ་ཅིག་བྱས་བྱས་ཨ་ནི་ང་ཚོ་ནང་ཁུལ་ལ་དཀྲུགས་ཏེ་གཅིག་པུ་བེད་སྤྱོད་བཏང་བསྡད་ན་དངོས་གནས་ཡང་ངའི་བསམ་པ་ལ་ཕངས་པོ་ཅིག་མཐོང་གི་འདུག་ར། དེ་འདྲའི་གི་དབུ་མའི་ལམ་གྱི་བསམ་བློ་དེ་དེ་འདྲ་ཅིག་རྩ་བ་ཉིད་ནས་མེད་པ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་ཚོ་ལ་ཡང་གཟབ་གཟབ་གནང་དགོས་ཀྱི་གལ་ཆེན་པོ་འདུག་ལ། ཚོགས་པ་དེ་ཚོ་ལ་ཡང་འབྲེལ་བ་ཡོད་བསྡད་མཁན་གྱི་གང་ཟག་སུ་ཡིན་པ་ནི་རེད། དེ་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དབུ་མའི་ལམ་ལ་ཡང་ད་རང་བཙན་ལ་བསམ་བློ་མ་བཏང་པ་ཡིན་ནི་རེད། གང་ལྟར་ཉུང་མཐའ་ལ་ལོ་རྒྱུས་ཐོག་ནས་བོད་རང་བཙན་ཆོལ་ཁ་གསུམ་དེ་རང་བཙན་ཡིན་པ་ངོས་འཛིན་གཙང་མ་གཙང་རྐྱང་བྱས་པའི་ཐོག་ནས་མ་འོངས་པ་བོད་ཆ་ཚང་ཡིན་ནི་རེད། རྒྱ་ཚང་མ་ལ་ཁེ་ཕན་བྱུང་ཡས་ཀྱི་ཐབས་ལམ་ཅིག་དགོས་འདུག་ཞེས་དགོངས་པ་བཞེས་མཁན་ཡིན་དུས། འདི་ད་ལྟ་ཁོ་རང་ནས་ཕྱག་རྟགས་བསྣམས་པའི་ཐོག་ནས་རྒྱ་ནག་གཞུང་ལ་ཡ་ཕོག་ཐུག་བཏང་གི་མེད་དགོངས་པ་ཡིན་ནི་རེད། ང་རང་ཚོ་ནང་ལོགས་ལ་འཆམ་མཐུན་བྱེད་ཡས་ཀྱི་འབད་བརྩོན། ཡིན་ནའི་རྒྱ་ནག་གཞུང་ལ་ཕོག་ཐུག་བཏང་གི་མེད་དགོངས་པའི་དགོངས་པ་བཞེས་པའི་གི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་བད་ང་རང་ཚོ་རྩ་མེད་བཟོ་ཡ་ད་ལྟ་སྐབས་སུ་བོད་ནང་ལོགས་ལ་དཀའ་ངལ་ག་ཚོད་བྱུང་བཞིན་པ་ཞིག་རེད་ཤག་དེ་ཚོ་ཚང་མ་ལ་མིག་བཙུམ་བསྡད་བསྡད་ན་རྩ་བ་ཉིད་འགྲིག་གི་མ་རེད་བ། བྱས་ཙང་དེ་འདྲས་དེ་ཚོ་ལ་ཡ་དྲི་བ་འཁྱུག་དགོས་ཡ། དེ་ཚོ་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་ཡ། དེ་ཚོ་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་གཞུང་ཚབ་ཕྱི་ལོགས་སླེབས་བྱས་སུས་ཀྱི་ཚོགས་པ་ཡིན་ནའི་རེད། སྒེར་པ་སུས་ཀྱི་ལས་འགུལ་དེ་འདྲ་གོ་སྒྲིག་བྱེད་ཀྱི་འདུག་དེ་ལ་མཉམ་ཞུགས་གནང་དགོས་ཡ། ངས་བསམ་པ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་མ་གཏོགས་ཡང་ཚོགས་པ་ཁ་ཤས་ཀྱིས་དེ་འདྲ་བྱས་ན་འགྲིག་གི་མ་རེད། རྒྱ་ནག་གཞུང་ཕོག་ཐུག་བཏང་ཡ་ཡོད་མ་རེད་ཞེས་དེ་འདྲའི་ལམ་ལ་གོ་རྟོགས་ནོར་བ་བཏང་བསྡད་པ་ཡིན་ན་དེ་འདྲའི་མགོ་སྐོར་ནང་ལ་རྩ་བ་ཉིད་ནས་མ་ཚུད་རོགས་གནང་ཞེས་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡོད་དུས་ཚོགས་པ་དེ་འདྲ་སུ་ཡིན་པ་ཡིན་ནའི་ཚོགས་པ་དེ་ཚོའི་འགན་འཁྱེར་མཁན་ཚོ་གིས་དགོངས་པ་བཞེས་དགོས་ཡ་ཅིག་དང་དེ་ཚོ་ལ་ཡ་གོ་རྟོགས་ཏག་ཏག་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ངས་དེ་ཕལ་བ་ཅིག་བླུགས་ན་ཅིག་ཞུས་པ་ཡིན་ན། དབུ་མའི་ལམ་གྱི་ཚོགས་པ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་བྱུང་མྱོང་ཡོད་རེད། ད་ད་ལྟའི་གི་རྒྱལ་སྤྱིའི་དབུ་མའི་ལམ་ཚོགས་པ་འདི་ཆགས་བསྡད་ཀྱི་ཡོད་མ་རེད། ད་སྔོན་མའི་དབུ་མའི་ལམ་ཚོགས་པ་ཡོད་དེ་ངས་ཀྱི་ད་ཐུགས་འགན་མང་པོ་བཞེས་པའི་ང་ཚོ་གྲོས་ཚོགས་ནང་ལོགས་ལ་ལས་རོགས་ཡོད་རེད། ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་མྱོང་ཡོད་རེད། གང་ཟག་ད་དེ་ང་ཚོ་གི་གྲོས་ཚོགས་ཀྱི་དེབ་ཐེར་ནང་ལྷག་བསྡད་པ་ཆགས་ཡོད་རེད། དབུ་མའི་ལམ་ལབ་པ་ཡིན་ན་ང་ནི་དོན་དག་ཁེ་པོ་ཞིག་གོ་ཚུགས་ཀྱི་མེད་ཟེར་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ལ་མིག་བཙུམ་བྱས་འགྲོ་བསྡད་མཁན་ཡིན་ཟེར་བྱས་སྤོབས་པ་ཆེན་པོའི་ངང་ནས་བཤད་ཀྱི་འདུག་བ། ངའི་བསམ་པར་དེ་ཚོ་འགྲོ་བ་འདི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱིན་པར་ངོས་འཛིན་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་འདི་ག་ཅིག་དགོངས་པ་འདི་ག་ཅིག་བཞེས་བྱས་གུ་ཡངས་འདི་ག་ཅིག་ཡོད་མཁན་གྱི་གང་ཟག་ཅིག་གིས་རྒྱུན་ལྡན་ནས་ང་རང་ཚོ་རྒྱལ་སྤྱི་སྟེང་ལ་ཡ། reasoning དང་explanation དང་debate དང་dialogue དེ་ཚོ་ལ་ཡ་ཤུགས་སྐྱོན་ཞུ་མཁན་ཅིག་གིས་འདི་འོག་ལ་ཤར་བསྐྱོད་བྱེད་ཀྱི་ཡོད་ལབ་བྱས་ང་ཚོ་མིག་བཙུམ་ནས་འགྲོ་གི་ཡོད་གསུང་ཡས་དེ་སོ་སོའི་ངོས་ནས་དད་པ་ཆེ་མདོག་ཁ་པོ་མཐོང་གི་ཡོད་འགྲོ། ཡང་ན་སོ་སོའི་སློབ་སྦྱོང་མེད་པ་དེ་སྦས་ཐུབ་ཀྱི་ཡོད་འགྲོ། གོ་རྟོགས་མེད་པ་དེ་སྦས་ཐུབ་ཀྱི་ཡོད་འགྲོ། ཡིན་པ་ནི་དེ་ཁ་ཡོད་ལག་ཡོད་ཀྱི་མི་མང་ནང་ལོགས་ལ་གོ་རྟོགས་ནོར་བ་ཞེ་པོ་ཞིག་ཐེབས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས། ཡིན་གཅིག་དུས་རྟག་ཏུ་སློབ་སྦྱོང་གནང་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དབུ་མའི་ལམ་དངོས་གནས་ག་རེ་རེད་ཤག་ད་ལྟ་སྐབས་སུ་བབ་ཡའི་གྲུབ་འབྲས་ག་རེ་རེད་ཤག་དེ་གི་གྲུབ་འབྲས་ག་ཚོད་ཐོན་འདུག་མ་འོངས་པ་གནས་བབ་ག་རེ་ཆགས་ས་རེད། ལོ་5་ནང་ལོགས་ལ་ང་ཚོ་ལམ་ལྷོང་ག་ཚོད་བྱུང་ས་རེད། བྱུང་ས་རེད་མ་རེད། ལོ་10་ནང་ལོགས་གནས་བབ་ག་རེ་ཆགས་ས་རེད། དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ང་ཚོ་དགོངས་པ་བཞེས་སྟངས་དེ་སྲིད་བྱུས་ཀྱི་ངོ་བོ་ལ་གཟིགས་བྱས་དེ་ལ་ཡང་བསྐྱར་བཅོས་གནང་ཡ་ལ་ཡང་གོ་སྐབས་དགོས་རེད་དགོས་མ་རེད། བྱས་ཙང་དེ་ཚོ་ཐོག་ལ་གཟིགས་ཡ་མ་གཏོགས་ཡང་དབུ་མའི་ལམ་ཞེས་བཀའ་མོལ་གནང་ཡོད་དུས་ཧ་ལམ་ཆོས་ཀྱི་ངོ་བོ་ཐོག་ནས་བལྟ་བསྡད་པ་ཡིན་ན་ཡང་དེ་ཏན་ཏན་དཀའ་ངལ་ཞིག་ལ་རེད་ཞེས་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡོད་དུས་དེ་ལ་ཡང་ཏན་ཏན་དགོངས་པ་བཞེས་རོགས་གནང་ཞེས་བྱས་སོ་སོའི་ངོས་ནས་གཅིག་ཞུ་འདོད་བྱུང་སོང་། མི་མང་ཚོ་ནང་གསུང་ཡས་དེ་གཙོ་བོ་དེ་ཡུ་རོབ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བསྡད་ཡོད་རེད། ཨ་ནི་མིའུ་ཛམ་གྷི་མེ་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ད་ལྟ་ལོན་ཌོན་གྱི་ད་བེད་ཁོ་རང་གཞུང་ཚབ་ཆེན་པོ་ཞེ་པོ་ཅིག་ད་ཆེ་ཤོས་ཅིག་རྒྱག་གི་ཡིན་ཞེས་བྱས་དེ་དང་འབྲེལ་བའི་ཐོག་ནས་དངོས་སུ་མར་ཐོན་བྱས་ལས་འགུལ་སྤེལ་མཁན་ཤུགས་ཆེ་ཤོས་ནང་ལོགས་ལ་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་ལྷག་པར་དུ་ཕྱི་རྒྱལ་ལ་འཚར་བྱས་སྐྱེས་བྱས་འཚར་ལོངས་བྱེད་མཁན་གྱི་གཞོན་སྐྱེས་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་ངོས་ནས་དངོས་གནས་ང་འདྲ་བོ་ཡིན་པ་ཡིན་ན། སྐབས་རེ་ང་ཚོ་ལ་ཚུར་མིག་དཔེ་ལྟ་གི་ཡོད་ཅེས་བྱས་ལོ་གཞོན་པ་ཚོ་ལབ་ཡོང་གི་རེད་དེ། ང་འདྲ་བོ་ཡིན་པ་ན་ཁོ་རང་ཚོ་ལ་དངོས་གནས་ཡིད་སྨོན་སྐྱེ་གི་འདུག་ཁོ་ཚོས་ཀྱི་ཕྱག་ལས་གནང་སྟངས། དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཕྱག་ལས་གནང་སྟངས། ཁོ་རང་ཚོ་ནང་ལོགས་ལ་རྦད་ཕྱོགས་འགལ་གྱི་དབྱེ་འབྱེད་མེད་པའི་ཐོག་ནས་མཉམ་པོ་ཕྱག་ལས་གནང་སྟངས་དེ་ཚོ་ལ་ཡང་ཡིད་སྨོན་སྐྱེ་བ་མ་ཟད་དངོས་གནས་མིག་དཔེ་ལྟ་ས་ཆགས་བསྡད་ཀྱི་ཡོད། དུས་རྟག་ཏུ་དྲན་གསོ་གཏོང་ས་ཆགས་བསྡད་ཀྱི་ཡོད། ད་དེ་ཚོ་ལ་ཡང་ཚོགས་པ་ཡིན་ནའི་རེད། སྐྱིད་སྡུག་ཡིན་ནའི་རེད། སུས། གལ་ཏེ་ཁོ་རང་ཚོ་གི་ཕྱག་ལས་གནང་བ་དེ་ལ་ཡང་ནོར་རེ་གསུང་གི་ཡོད་པ་ཡིན་ན། དངོས་གནས་ཐབས་སྐྱོ་བོ་ཞེ་པོ་ཅིག་རེད། ལྷག་པར་དུ་དེ་ནང་ལོགས་ནས་དབུ་མའི་ལམ་གྱི་ད་མིང་བྱང་དེ་ཁ་གཡར་བྱས་ཁོ་ཚོས་དེ་འདྲ་ལབ་ཀྱི་འདུག་ན། དངོས་གནས་གང་ཟག་དེ་ཚོ་དང་ཚོགས་པ་དེ་དབུ་མའི་ ལ་མགོ་མ་ཚོས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་ཚོ་གྲོས་ཚོགས་ནང་ལ་ཡིན་པ་ནི་རེད། ད་ལྟ་སྐབས་སུ་བབས་པའི་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་ད་ག་རང་གསུངས་བཞག་ཡོད་རེད། ག་རེ་ཞུ་བ་ཡིན་ན་ང་ཚོ་དབུ་མའི་ལམ་གྱི་བསམ་བློ་བཏང་པའི་སྐབས་སུ་རྒྱ་ནག་གཞུང་གིས་ད་ལྟ་ལས་ཀ་བྱེད་བསྡད་པ་དེ་མ་འགྲིག་པ་དེ་ལ་ཡང་འགྲིག་གི་མི་འདུག་ཅེས་ལབ་དགོས་རེད་ད་ཞེས་གསུངས་བཞག་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ད་ང་རང་ད་གྱོད་དང་དྲག་ཞུ་བ་ཡིན་ནའི་ད་དབུ་མའི་ལམ་གྱི་རྒྱལ་སྲས་རེད་ཟེར་བྱས་ད་ལབ་བསྡད་ཀྱི་ཡོད་ཙང་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡ་མེད་འགྲོ་བསམ་གྱི་འདུག་བྱས་ཙང་དེ་འདྲ་ཡོད་དུས་དབུ་མའི་ལམ་གྱི་ལངས་ཕྱོགས་ལབ་དུས་རྒྱ་ནག་གཞུང་གིས་ག་རེ་བྱས་པ་ཡིན་ནའི་ལྷག་པར་དུ་ནོར་འཁྲུལ་བྱས་བཞག་རྒྱུ་ཆ་ཚང་ལ་ཡང་མིག་བཙུམ་བྱས་ད་དུང་འགྲིག་གི་འདུག་ཕོག་ཐུག་མ་བཏང་ཁོ་རང་ཚོ་བསྟུན་དགོས་རེད་ཟེར་གྱི་དེ་འདྲའི་གསུང་བསྡད་མཁན་གང་ཟག་དེ་ཚོ་ཡང་དེ་དབུ་མའི་ལམ་གོ་རྟོགས་མེད་པ་ཙམ་མ་ཟད། དེ་ལ་ཡང་ཁོ་ཚོ་དེ་འདྲའི་དགོངས་པ་བཞེས་སྟངས་དེ་འདྲའི་སྐྱོ་བོ་དེ་འདྲ་ག་རེ་ཡིན་ན་བསམ་ཡས་ཅིག་བོད་མི་ཅིག་ཡིན་པའི་ཆ་བཞག་ནས་ཚོར་བ་ཅིག་དང་སྤོབས་པ་ཅིག་དང་དེའི་གི་ལངས་ཕྱོགས་ཅིག་དེ་ག་འདྲས་ཅིག་མར་ཐོན་ཐུབ་ཀྱི་མེད་ན་བསམ་པའི་སོ་སོའི་ངོས་ནས་སེམས་འཚབ་ཅིག་སླེབས་ཡོང་གི་འདུག་ལ། ལྷག་པར་དུ་ད་ལྟ་སྐབས་སུ་བབས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་མཁན་གྱི་གཞོན་སྐྱེས་དེ་ཚོ་ལྷག་པར་དུ་འདི་ནང་ལོགས་ཅིག་གཟིགས་པ་ཡིན་ན་རྣམ་པ་ཚོས་དོ་སྣང་གནང་ན་སྐབས་རེ་འདི་ནང་ལོགས་ནས་བོད་སྐད་ཡག་པོ་མ་མཁྱེན་མཁན་གྱི་གཞོན་སྐྱེས་མང་པོ་ཞེ་པོ་ཞིག་ཡོད་རེད། ཁོ་རང་ཚོ་ལ་སེམས་ཤུགས་བཅག་ཡས་ཀྱི་འབད་བརྩོན་ཁོ་ཚོ་དཔེ་མི་རིགས་ཀྱི་ལ་རྒྱ་ཆེན་པོ་ཞིག་འཁྱེར་བྱས་འགྲོ་བསྡད་ཡོད་རེད། ང་བོད་མི་ཡིན་པའི་ཆ་བཞག་ནས་ང་འགན་འཁྱེར་ཡིན་ད། བོད་ནང་ལོགས་བཞུགས་མཁན་གྱི་གཞིས་བཞུགས་བོད་མི་ཚོ། སྐྱབས་མགོན་རིན་པོ་ཆེ་གི་Voice for the Voiceless གསུངས་པ་ནང་བཞིན། བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཞེས་དེ་ཚོ་བསམ་བློ་བཏང་བྱས་སོ་སོ་གི་བོད་སྐད་ཡག་པོ་མ་ཤེས་པ་ཡིན་ནའི་འདི་ནོར་འཁྲུལ་དེ་ཁོ་རང་ཚོ་གཅིག་པུ་མ་རེད། ང་ཚོ་སྤྱི་ཚོགས་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་རེད། ཁྱིམ་ཚང་གི་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་དཀའ་ངལ་གཅིག་གི་ངོ་བོ་ལ་ཁོ་རང་ཚོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་གཙོ་བོ་དེ་བོད་ཀྱི་རྩ་དོན་འགན་འཁྱེར་མཁན་ཚོ་ལ་སེམས་ཤུགས་བཅག་ཡས་ཀྱི་འབད་བརྩོན་འདི། ཡང་དམིགས་ཡུལ་ག་རེ་ཡིན་ན། གོ་རྟོགས་ག་ཚོད་བྱུང་ན་དེ་རང་བཞིན་གྱི་དྲི་བ་ཅིག་སླེབས་འགྲོ་གི་འདུག་བསམ་གྱི་འདུག་བྱས་ཙང་ངའི་ངོས་ནས་ད་མི་མང་གིས་འོས་འདེམས་བྱས་བཞག་པའི་གི་བོད་མི་མང་སྤྱི་འཐུས་ཆགས་བསྡད་ཡོད་རེད། ང་ལ་འོས་བླུག་གི་ཡོད་ནའི་འོས་བླུག་གི་མེད་ནའི་རེད། སྣང་བ་འགྲོ་གི་ཡོད་ནའི་སྣང་བ་འགྲོ་གི་མེད་པ་ཡིན་ནའི་རེད། གཙོ་བོ་དེ་སོ་སོའི་ངོས་ནས་འགན་ཞིག་འཁྱེར་ནས་འབོད་སྐུལ་ཞུ་ཡས་དེ་ག་རེ་ཞུ་བ་ཡིན་ན། རྩ་བ་ཉིད་ནས་འདི་ཚོ་མ་གནང་རོགས་གནང་། གཞོན་སྐྱེས་ཚོ་ལ་ཡང་སེམས་ཤུགས་སྤར་མ་ཐུབ་པ་ཡིན་ནའི་སེམས་ཤུགས་རྩ་བ་ཉིད་ནས་མ་བཅག་རོགས་གནང་ཞུ་ཡ་ཡིན། གཞོན་སྐྱེས་ནང་ལོགས་བོད་ཀྱི་རྩ་དོན་ཆེད་དུ་ལས་ཀ་བྱེད་ཀྱི་ཡིན་བསམ་ཡས་ཤིག་དང་བོད་སྐད་ཡག་པོ་མ་ཤེས་མཁན་ང་བོད་ཡིག་སྦྱང་གི་ཡིན་ཟེར་བྱས་འབད་བརྩོན་བྱེད་ཀྱི་ཡོད་དང་། དེ་ནང་བཞིན་ང་རང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་ཡས་ཀྱི་ཐོག་ལ་མདུན་སྐྱོད་བྱེད་བསྡད་མཁན་གཞོན་སྐྱེས་ཚོ་ལ་ཡང་ཆོལ་ཁའི་གི་ན་ཚ་རྒྱག་ཡ་གང་ལྟར་དེ་ཚོའི་གི་ཕྱག་ལས་དེ་གང་བྱས་མ་གནང་རོགས་གནང་ཟེར་བྱས་ངའི་ངོས་ནས་འབོད་སྐུལ་ཞུ་གི་ཡིན། འདི་མ་གནང་བ་ཡིན་ན་ཏན་ཏན་ང་རང་ཚོ་ལ་ཡང་རེ་བ་འཕར་མ་ཅིག་སླེབས་ཡ་ཅིག་དང་། གཞིས་བཞུགས་བོད་མི་ཚོ་ཡིན་པ་ཡིན་ནའི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་པོ་ང་རང་ཚོ་བཙན་བྱོལ་ནང་བསྡད་བསྡད་མཁན་བོད་མི་ཚོ་ལ་ཡང་རེ་བ་ཡོད་ད་ཟེར་བྱས་དེ་འདྲའི་ཚོར་བ་སླེབས་ཡ་ལ་ཡང་ང་ཚོས་ཀྱི་དེ་ཚོ་ན་ཚ་དེ་རྒྱག་བསྡད་པ་ཡིན་ན། དེ་བརླག་འགྲོ་ཡ་ལ་ཉེན་ཁ་ཞེ་པོ་ཅིག་ཡོད་རེད། ཡིད་ཆེས་མེད་པ་ཆགས་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་ཡོད་རེད། སྤྱི་ཚོགས་ནང་ལོགས་ཚང་མས་མཁྱེན་བསྡད་ཡོད་རེད། བོད་ནང་ལོགས་ནས་སྒྲ་དེ་འདྲ་མང་པོ་གསུང་ཡས་ནང་ལོགས་ལ། ད་སྤྱི་ཚོགས་ནང་ལོགས་ག་རེ་བྱེད་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། རྙོག་དྲ་རྐྱང་ལངས་བསྡད་ཀྱི་འདུག་ཨ། གཞུང་ལ་ངོ་ལོག་རྐྱང་བརྒྱབ་བསྡད་ཀྱི་འདུག་ཨ། ཨ་ནི། བོད་དོན་ལས་འགུལ་སྤེལ་ལ་ཡ་ཞལ་འདེབས་རག་ཡ་ཞིག་གང་ཡང་ཡོད་མ་རེད། རྙོག་དྲ་ལངས་ཀྱི་ར་བ་དང་ཞལ་འདེབས་རྒྱག་གི་འདུག་ཨ་ཞེས་བྱས། ད་སྐད་ཆ་འདྲ་མི་འདྲ་ཡོང་ཡ་འདི། ཨ་ནི། རྒྱུ་མཚན་ཡོད་མ་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད། ཁོ་རང་ཚོ་བོད་ནང་ལོགས་ལ་ཡོད་བསྡད་མཁན་མང་པོ་ཞིག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་བྱས་དོ་སྣང་བྱེད་ཀྱི་ཡོད་རེད། བྱས་ཙང་དོ་སྣང་བྱེད་བྱས་ང་ཚོའི་གི་ལས་ཀ་བཟང་ཕྱོགས་ལས་ཀ་བྱེད་ཡས་དེ། བད་ཁོ་ར་ངན་ཕྱོགས་དེ་བཀབ་བཞག་གི་ཡོད་ན་དངོས་གནས་ཕངས་ཆགས་བསྡད་ཡོད་རེད། ཕྱི་རྒྱལ་བཞུགས་སྡོད་མཁན་གཞོན་སྐྱེས་ཚོ་གིས་ལས་ཀ་མང་པོ་བྱེད་ཡ་ལས་འགུལ་མང་པོ་སྤེལ་བ་མ་ཟད་ལས་འགུལ་ལ་ཡ་ལམ་ལྷོང་མང་པོ་བྱུང་ཡོད་རེད། ད་ལྟ་མིའུ་ཛི་ཡམ་འགུལ་མེད་དང་འབྲེལ་བའི་ཐོག་ནས་ད་ལྟ་ཡར་རྒྱས་ཀྱི་གནས་ཚུལ་མང་པོ་བྱུང་བསྡད་ཡོད་རེད། དེ་ག་རེ་ཞུ་ན་ཕ་གིར་ཡོད་བསྡད་མཁན་གྱི་སློབ་ཕྲུག་རང་བཙན་ཚོགས་པ་ཡིན་ནའི་རེད། ས་གནས་གཞོན་ནུ་ཡིན་པ་ཡིན་ནའི་རེད། གང་ཟག་མང་པོ་ཅིག་གིས་འགན་འཁྱེར་བྱས་དེ་ལ་ཡ་ཤུགས་རྒྱབ་བསྡད་ཡོད་རེད། བྱས་ཙང་ཤུགས་རྒྱག་མཁན་དེ་ཚོ་ལ་ཡ། དུས་ཚོད་བཏང་མ་ཐུབ་པ་ཡིན་ནའི་དེ་ལ་ཡང་ཞལ་འདེབས་སྐྱོན་ཡ། སྐབས་རེ་ཁོ་རང་ཚོ་གི་ལས་འགུལ་སྤེལ་ས་དེ་ལ་མཉམ་ཞུགས་གནང་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བྱས་ཙང་ཡང་། སོ་སོའི་ངོས་ནས་འབོད་སྐུལ་ཞུ་ཡ་དེ། ཁོ་རང་ཚོ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། ལས་འགུལ་ལ་མཉམ་ཞུགས་གནང་རོགས་གནང་། ལས་འགུལ་ལ་མཉམ་ཞུགས་གནང་སྟངས་དེ་དུས་ཚོད་བཏོན་གནང་རོགས་གནང་། དངོས་སུ་ཕེབས་རོགས་གནང་། ཞལ་འདེབས་སྐྱོན་རོགས་གནང་ཞེས་བྱས་ངའི་ངོས་ནས་འབད་བརྩོན་ཞུ་ཡ་དང་འབོད་སྐུལ་ཞུ་ཡ་ད་ག་རང་ཆགས་བསྡད་ཀྱི་ཡོད། བྱས་ཙང་འདི་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། ཨ་ནི་དཀྲུག་ཤིང་སྐྱོན་ཡ་དང་ཁོ་ཚོ་ལ་གོ་རྟོགས་ནོར་བ་དེ་ཚོ་རྩ་བ་ཉིད་ནས་དེ་འདྲའི་མ་སྤྲད་རོགས་གནང་ཞུ་གི་ཡིན། དམིགས་བསལ་གྱི་ཞུ་ཡ་མེད། ཁྱེད་རང་གིས་ང་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཙོ་བོ་དེ་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ཐད་གཏོང་ལ་ཟུར་ཞུགས་མཁན་མང་པོ་ཞིག་ཕེབས་བཞུགས་སོང་། དུས་ཚོད་བཏང་ན་ལས་སླ་པོ་རྩ་བ་ཉིད་ནས་མ་རེད་དེ། ཡིན་ནའི་ཐུགས་སྣང་ར་ཅིག་གནང་བྱས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་ནང་བཞིན་རྗེས་ལ་ཡ་ཏན་ཏན་གསན་མཁན་དེ་འདྲ་བྱུང་གི་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ལ་ཡ། གཙོ་བོ་ཞུ་ཡ་དེ་ང་རང་ཚོ་རྩམ་ཟན་བོད་མི་ཅིག་ཡིན་པ་རྩ་བ་ཉིད་ནས་མ་བརྗེད་རོགས་ཞེས་ཞུ་ཡ་ཡིན། ང་རང་ཚོའི་གི་ད་ལྟ་བར་དུ་མེས་པོ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་དགུང་ལོ་བགྲེས་པོ་ཚོས་ཀྱི་སྐུ་ལས་བསྐྱོན་བཞག་ནས་བཙུགས་བཞག་པའི་སྒྲིག་འཛུགས་དེ་བདག་པོ་རྒྱག་མཁན་ཅིག་དང་དེ་ལ་སྲུང་སྐྱོབ་བྱེད་མཁན་གྱི་བོད་མི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དེ་ལ་ཡ་དེ་སྲུང་སྐྱོབ་གནང་ཡ་ལ་ཡ་ ཨ་ནི་ང་ཚོ་དབང་ཆ་ཡོད་དེ་དེ་ཐོབ་ཐང་ཡོད་དེ་དེ་འགན་ཡོད་དེ་དེ་འོས་བསྡུ་བརྒྱུད་རིམ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་ཡ་ཚང་མས་ཀྱིས་ཨ་ནི་མཉམ་ཞུགས་གནང་རོགས་གནང་། ཨ་ནི་དཔང་པོ་བྱས་ནས་མཉམ་ཞུགས་གནང་རོགས་གནང་། དྲི་བ་བསྐུར་ས་ལ་བསྐུར་གནང་རོགས་གནང་། དཔང་པོ་བྱས་ནས་བསྐུར་ས་ཡོད་རེད། ཨ་ནི་དཔྱད་ཞིབ་གནང་རོགས་གནང་། ཉམས་ཞིབ་གནང་རོགས་གནང་ཞུ་གི་ཡིན། དེ་མ་གཏོགས་ཨ་ནི་དཀྲོག་གཏམ་ལ་དཀྲོག་གཏམ་གྱི་མགོ་སྐོར་བ་ལ་ཚུད་མ་གནང་རོགས་གནང་། དཀྲོག་གཏམ་བཟོ་མཁན་དེ་ཚོའི་གི་དམིགས་ཡུལ་ག་རེ་ཡིན་ན་དེ་ལ་ཡ་དཔྱད་ཞིབ་གནང་བྱས་གང་ཟག་ཁོ་རང་ཚོ་ལ་དྲི་བ་བསྐུར་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡོད་དུས་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨ་ནི་འདི་མཐའ་མ་དེ་ཞུ་ཡ་དེ་ལ་ཡ་ང་ཚོ་བོད་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་པ་དེ་རྩ་བ་ཉིད་ནས་བརྗེད་ཉན་གྱི་མ་རེད། ཨ་ནི་བོད་ནང་ལོགས་ཡོད་མཁན་གཞིས་བཞུགས་བོད་མི་ཚོ་གི་དཀའ་སྡུག་དེ་རྩ་བ་ཉིད་ནས་མ་བརྗེད་རོགས་གནང་། ང་ཚོའི་གི་བོད་མི་རིགས་ཀྱི་དགྲ་བོ་དེ་རྒྱ་ནག་གཞུང་ཡིན་པ་རྩ་བ་ཉིད་ནས་མ་བརྗེད་པ་བྱེད་རོགས་བྱེད་ཞེས་བྱས། ཨ་ནི་མཐའ་མ་དེ་ལ་ཞུ་ཡ་དེ་ང་རང་ཚོའི་གི་ཐོག་མའི་དམིགས་ཡུལ་དེ་ཕ་ཡུལ་བོད་ལྗོངས་ལ་ལོག་ཡ་དེ་ང་ཚོ་དམིགས་ཡུལ་ཆགས་བསྡད་ཡོད་རེད། འདི་རྩ་བ་ཉིད་ནས་མ་བསྙེལ་བ་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་།